བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་བཤད་པ་ལ་རྩ་བའི་ས་བཅད་གསུམ། ཕ་རོལ་ཏུ་ཕྱིན་པའི་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་བཤད་པ། བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པའི་དོན་དག་བཤད་པ། བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ཉམས་སུ་ལེན་པའི་ཕན་ཡོན་བཤད་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས། གཉིས་པ། དོན་བཤད་པའི་སྐབས། དོན་ལ། བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པའི་འགལ་ཟླ་མི་མཐུན་ཕྱོགས་ངོས་བཟུང་བ། གཉེན་པོ་བཤད་པ། བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་སྤུས་དག་ཅིང་སྐྱོན་མེད་པ་ཡོང་བའི་ཉམས་ལེན་བཤད་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་གཉེན་པོ་བཤད་པའི་སྐབས། གཉེན་པོ་ལ་རྒྱུའི་གཉེན་པོ་བཤད་པ་དང་འབྲས་བུའི་གཉེན་པོ་བཤད་པ་གཉིས་ཡོད་པའི་ནང་ནས་ད་ལྟ་རྒྱུའི་གཉེན་པོ་བཤད་པའི་སྐབས། རྒྱུའི་གཉེན་པོ་བཤད་པ་ལ་རྩ་བའི་ས་བཅད་གཉིས། ཆགས་པ་སྤང་བ་དང་དབེན་པའི་ཡོན་ཏན་དྲན་པ་དང་ས་བཅད་གཉིས་ཡོད་པའི་ནང་ནས་གཉིས་པ་དབེན་པའི་ཡོན་ཏན་དྲན་པར་བྱ་བའང་། ད་དབེན་པ་དེ་ལ་གཉིས་བཤད་པ་རེད། ལུས་དབེན་པ། མི་མང་པོ་དང་འབྲེལ་བ་མེད་པ། སེམས་དབེན་པ། ཉོན་མོངས་ལ་དགའ་བོ་མེད་པ། འདི་གཉིས་གང་རུང་ཚང་ན། གནས་དབེན་པ་ལ་བསྡད་པ་རེད། བྱས་ཙང་ད་ཡིན་དུས་གནས་དབེན་པ་ཟེར་མཁན་དེ་གི་ཡོན་ཏན་དྲན་ན། དེ་གནས་དབེན་པ་ལ་འགྲོ་འདོད་སྐྱེ་ཡོང་གི་རེད། འགྲོ་འདོད་སྐྱེས་སོང་ན་ཨ་ནི་དེའི་མཇུག་ལ་དངོས་སུ་འགྲོ་བ་ཆགས་འགྲོ་གི་རེད། དངོས་སུ་འགྲོ་སོང་ན་དེ་ནི་ལོངས་སྤྱོད་ལས་ཞེན་པའི་ཞེན་ཆགས། སེམས་ཅན་ལས་ཞེན་པའི་ཞེན་ཆགས་དེ་ཚོ་རང་ཤུགས་ཀྱིས་འགག་འགྲོ་གི་ཡོད། འདི་འགག་སོང་ན་རྣམ་གཡེང་སླེབས་ཀྱི་ཡོད་མ་རེད། རྣམ་གཡེང་མ་སླེབས་ན་ཨ་ནི་ཉོན་མོངས་སླེབས་ཀྱི་མ་རེད་ཟེར་བ་རེད། ད་ཉོན་མོངས་མ་སླེབས་ན་སྡིག་པ་སླེབས་ཀྱི་ཡོད་མ་རེད། དེ་ནི་ད་དེ་ནི་སྐྱིད་པའི་མགོ་འདྲ་བོ་ཚུགས་ཡོང་གི་རེད། བྱས་ཙང་དེ་ཡིན་དུས་གང་ལ་གནས་དབེན་པ་ལ་འགྲོ་བར་བྱ་བ་ལ་གནས་དབེན་པའི་ཡོན་ཏན་དྲན་པ་དེ་གལ་ཆེན་པོ་ཡོད་དུས། དང་པོ་གནས་དབེན་པའི་ཡོན་ཏན་དྲན་པའི་སྐོར་བཤད་པ་རེད། གནས་དབེན་པའི་ཡོན་ཏན་དྲན་པར་བྱ་བ་ཡང་སྤྱོད་འཇུག་ལས་གསུངས་པ་རེད། སྤྱོད་འཇུག་ལེའུ་བརྒྱད་པའི་ཚིགས་བཅད་26་པ་ལས་རེད། ནགས་ན་རི་དྭགས་བྱ་རྣམས་དང་། ཤིང་རྣམས་མི་སྙན་བརྗོད་མི་བྱ། གྲོང་ན་བདེ་བ་དེ་དག་དང་། ནམ་ཞིག་ལྷན་ཅིག་གནས་པར་འགྱུར། འདི་ལ་མཐའ་ཡི་ས་བཅད་མེ་ལྟ་བུ་སྟེང་ལ་སྦྱར་ནས། ནགས་ན་རི་དྭགས་རྣམས། མི་སྙན་བརྗོད་མི་བྱེད། གྲོང་ན་བདེ་བ་དེ་དག་དང་། ནམ་ཞིག་ལྷན་ཅིག་གནས་པར་འགྱུར་ཟེར་གཅིག་སྦྱར། ནགས་ན་བྱ་རྣམས་མི་སྙན་བརྗོད་མི་བྱེད། གྲོང་ན་བདེ་བ་དེ་དག་དང་། ནམ་ཞིག་ལྷན་ཅིག་གནས་པར་འགྱུར་ཟེར་གཅིག་སྦྱར། ནགས་ན་ཤིང་རྣམས་མི་སྙན་བརྗོད་མི་བྱེད། གྲོང་ན་བདེ་བ་དེ་དག་དང་། ནམ་ཞིག་ལྷན་ཅིག་གནས་པར་འགྱུར་ཟེར་ནས་མཐའ་ཡི་ས་བཅད་མེ་ལྟ་བུ་སྟེང་ལ་སྦྱར། སྟེང་གི་ས་བཅད་ཆུ་དང་བ་ལ་སྦྱར། ནགས་ན་རི་དྭགས། ནགས་ན་བྱ། ནགས་ན་ཤིང་ནི་ཅེས་འགྲོ་ཡ་རེད། ད་དེ་ཡིན་དུས་ནགས་གསེབ་ལ་ག་རེ་ཡོད། རྒྱ་གར་ལ་ཡིན་ན་དབེན་པའི་གནས་དེ་སྐད་གྲགས་ཆེ་ཤོས་དེ་ནགས་གསེབ་རེད་དེ་ཡོད་རེད། བོད་ལ་ནགས་གསེབ་མེད་པ་ཡིན་དུས་དབེན་པའི་གནས་དེ་མང་ཆེ་བ་རི་ཁྲོད་ལ་འགྲོ་དགོས། ད་རིའི་དཀྱིལ་ལ་རི་ལ་འགྲོ་དགོས་ཀྱི་ཡོད། དེ་ན་རི་ཁྲོད་ཟེར་ཏེ། ད་ནགས་ལ་ག་རེ་ཡོད་རེད། དེ་ནས་རི་དྭགས་ཡོད་རེད། བྱ་ཡོད་རེད། ཤིང་ཡོད་རེད། དེ་ཚོ་རེད་མང་ཆེ། དེ་ནས་བྱས་ཙང་དེ་ནས་ད་དེ་ཚོ་མཉམ་དུ་བསྡད་ཤེས་པ་ཡིན་ན། དགྲ་ཡང་བྱེད་ཀྱི་མ་རེད་ལ། བསྡད་ན་བསྡད་བདེ་པོ་ཞེ་པོ་ཡོད་རེད་ཟེར་བ་རེད། དེ་ཡིན་དུས་གང་ལ་རང་བཞིན་གྱི་སེམས་ལྷོད་པོ་ཆགས་འགྲོ་གི་ཡོད། བྱས་ཙང་ནགས་ན། ནགས་གསེབ་ན་རི་དྭགས་ཤ་བ་དང་གླ་བ་དགོ་བ་ལ་སོགས་པ་ཡོད་རེད་ཟེར་བ། ཁོ་ཚོ་གིས་རང་ནགས་གསེབ་ལ་ཁོ་ཚོ་ཁྲིད་ལ་འགྲོ་བ་ཡིན་ན། མི་སྙན་བརྗོད་མི་བྱེད་ཟེར་ན་ཁོ་ཚོས་རང་ལ་ཚིག་ངན་པ་དེ་འདྲའི་སྨད་ར་དེ་འདྲའི་ཚིག་ངན་དེ་འདྲའི་གང་ཡང་གཏོང་གི་མ་རེད་ཟེར། དེ་མ་གཏོང་དུས་དེ་ནི་སེམས་ཡིད་མི་བདེ་བ་ཆགས་ཡོང་གི་མ་རེད། ཡིད་མི་བདེ་བ་ཆགས་ཡོང་གི་མ་རེད་ཟེར་བ་རེད། ད་ག་ནང་བཞིན་གྲོང་ན་བདེ་བ་ཟེར། ད་ག་ནང་བཞིན་རི་དྭགས་དེ་ཚོ་གི་སེམས་ལ་ངན་སེམས་རྩ་ནས་མེད་པ་ཡིན་དུས་གྲོང་ན་བདེ་བ་སྟེ་ཁོ་ཚོ་མཉམ་དུ་གནས་ན་རང་གི་ལུས་ངག་གཉིས་ཆ་ལ་བདེ་བ། རང་གི་ལུས་སེམས་གཉིས་ཀ་ལ་བདེ་བ། རང་གི་ལུས་སེམས་གཉིས་ཀ་སྐྱིད་པ་ཡོང་གི་རེད་ཟེར་བ། དེ་འདྲའི་གི་དེ་ནས་མཐུན་རྐྱེན་ཡོང་བཅུག་མཁན་གྱི་རི་དྭགས་དེ་ཚོ་དང་དེ་དག་དང་མཉམ་དུ་ནམ་ཞིག་ལྷན་ཅིག་གནས་པར་འགྱུར། ག་དུས་ང་མཉམ་དུ་བསྡད་ཡས་བྱུང་ན་བསམ་པའི་ཨ་ནི་རེ་བའི་ཐོག་ནས་ང་མྱུར་དུ་བསྡད་ཐུབ་པ་ཡོང་ཅིག་ཟེར་ནས་སྨོན་ལམ་རྒྱག་དགོས་རེད་ཟེར་བ་རེད། དེ་ནས་བྱ་རེད། ནགས་ན་བྱ་ཡོད་རེད། བྱ་རྣམས་ཀྱིས་རང་ལ་མི་སྙན་བརྗོད་མི་བྱེད་ཟེར་ན་ཚིག་ངན་སྡུག་ཅག་དེ་འདྲ་གཏོང་གི་མ་རེད་ཟེར་བ་རེད། ལྷག་པར་དུ་དེ་ནས་བྱ་རྣམས་ཀྱི་སེམས་ལ་ངན་སེམས་མེད་པ་ཡིན་དུས་བྱ་རྣམས་དང་མཉམ་དུ་འགྲོགས་ཏེ་མཉམ་དུ་བསྡད་ན་བསྡད་བདེ་པོ་ཡོད་རེད། བསྟུན་བདེ་པོ་ཡོད་རེད། དེ་ནས་ཡིན་དུས་དེ་བསྡད་དུས་བསྟུན་བདེ་པོ་ཡོད་པ་ཡིན་དུས་བསྡད་པ་དེ་རང་གི་ལུས་སེམས་གཉིས་ཀ་ལ་དེ་ནི་མ་སྐྱིད་པ་མེད་པར་ལུས་སེམས་གཉིས་ཀར་སྐྱིད་པོ་ཡོང་གི་རེད། དེ་འདྲས་ཀྱི་མཐུན་རྐྱེན་སྦྱར་མཁན་བྱ་དེ་དག་དང་ནམ་ཞིག་དེ་ག་དུས་ང་ལྷན་ཅིག་ཏུ་མཉམ་དུ་གནས་པར་གྱུར་བསྡད་རྒྱུ་ཡོང་གི་རེད། དེ་འདྲའི་དུས་ཚོད་དེ་དུས་མྱུར་བ་ཉིད་དུ་ཡོང་བར་ཤོག་ཅིག་སྙམ་པའི་སེམས་ཀྱི་རེ་བ་བྱེད་དགོས་རེད་ཟེར་བ་རེད། དེ་ནས་ཤིང་རྣམས་རེད། ནགས་གསེབ་ན་ཤིང་ཡོད་རེད། ཤིང་། དེ་ནས་བྱ། དཔེར་ན་རྨ་བྱ་དང་ནེ་ཙོ་ལ་སོགས་པ་ཡོད་རེད་བ། ཤིང་། དེ་ནས་ཙན་དན་དང་ཤུག་པ་ལ་སོགས་ཤིང་ཡོད་རེད། ཤིང་རྣམས་ཀྱིས་རང་ལ་མི་སྙན་བརྗོད་མི་བྱེད། རང་ལ་ཚིག་ངན་ཡང་གཏོང་གི་མ་རེད། ཤིང་དེ་རྣམས་ཀྱི་སེམས་ལ། ཤིང་དེ་རྣམས་ལ་ངན་སེམས་ཡོད་མ་ངན་པའི་སེམས་ཡོད་མ་བྱས་ཙང་འགྲོགས་ཏེ་མཉམ་དུ་བསྡད་ན་བསྡད་བདེ་པོ་ཡོད་རེད། དེ་ཡིན་དུས་དེ་བསྡད་སོང་ན་རང་གི་ལུས་ལ་ཡང་དཀའ་ངལ་མེད་པ་ཡིན་དུས་ལུས་ལ་བདེ་བ་བྱུང་། སེམས་ལ་ཡང་དཀའ་ངལ་མི་འབྱུང་བ་ཡིན་དུས་སེམས་ཡང་བདེ་བ་ཡོང་གི་རེད་ཟེར། དེ་འདྲའི་གི་མཐུན་རྐྱེན་སྦྱར་མཁན་གྱི་ཤིང་དེ་དག་དང་ནམ་ཞིག་དེ། དེ་དག་དང་ནམ་ཞིག་དེ་ག་དུས་ལྷན་ཅིག་དེ་མཉམ་དུ་གནས་པ་དེ་ང་གནས་ཐུབ་པ་ཡོང་གི་རེད། མྱུར་དུ་གནས་ཐུབ་པ་ཡོང་བར་གྱུར་ཅིག་ཟེར་ནས་སེམས་ཀྱི་རེ་བ་དང་སྨོན་པ་བྱེད་དགོས་རེད་ཟེར་བ་རེད། དོན་དག་ལ་ཨ་ནི་ནགས་གསེབ་ཀྱི་ཡོན་ཏན་དྲན་པ་རེད། ནགས་ལ་ཕྱིན་པ་ཡིན་ན་ནི་རི་དྭགས་དང་བྱ་དང་ཤིང་རྣམས་མ་གཏོགས་དེ་ནི་ཞེ་པོ་ཞེ་པོ་ཡོད་མ་རེད། དེ་ཚོ་མཉམ་དུ་བསྡད་ན་ནི་དེ་ནི་དཀའ་ངལ་འཕྲད་སྐྱིད་པོ་ཡོང་གི་རེད་མ་གཏོགས་དཀའ་ངལ་འཕྲད་ཀྱི་མ་རེད་བསམ་པའི་སེམས་ཀྱི་དབེན་པའི་ཡོན་ཏན་དྲན་པ་རེད། དེ་ནི་དབེན་པའི་ཡོན་ཏན་དྲན་ཡོང་དུས་ག་ལ། ནགས་གསེབ་ལྟ་བུ་དབེན་པའི་ཡོན་འདི་གནས་ལ་སླེབས། སླེབས་སོང་ན། དེ་ནས་ལོངས་སྤྱོད་དང་སེམས་ཅན་ལ་ཞེན་པའི་ཞེན་ཆགས་དེ་ཆུང་དུ་ཕྱིན། ཆུང་དུ་ཕྱིན་སོང་ན་རང་ཤུགས་ཀྱིས་རྣམ་གཡེང་འགག་རྣམ་གཡེང་འགག་སོང་ན་ཉོན་མོངས་འགག་འགྲོ་གི་རེད་ཟེར་བ་རེད། དེ་ཡིན་དུས་ག་ལ། དེ་ནས་དབེན་པའི་ཡོན་ཏན་དྲན་གལ་ཆེན་པོ་རེད་ཟེར་བ་རེད། དེ་ནས་ཕུག་གམ་ལྷ་ཁང་སྟོང་པའམ་ལྗོན་ཤིང་དྲུང་དུ་གནས་བཅས་ཏེ། ནམ་ཞིག་རྒྱབ་ཏུ་མི་ལྟ་བར་ཆགས་པ་མེད་པར་གྱུར་ཅིག་གུ། ཡང་དེ་ནང་བཞིན་རེད། དེ་ནས་ཕུག་གམ་ལྷ་ཁང་སྟོང་པའམ་སྟོང་པའམ་ཟེར་ཏེ་མཐའ་ཡི་གསལ་བྱེད་མེད་ལྟ་བུ་སྟེང་ཕུག་སྟོང་པ་ལྷ་ཁང་སྟོང་པ་ཟེར་སྦྱར་ཡས་རེད། དེ་ནས་དེ་འོག་ལ་མ་ལྗོན་ཤིང་དྲུང་དུ་གནས་བཅས་ཏེ་ཟེར་ཚང་མ་ཡར་སྦྱར། གནས་བཅས་ཏེ་ནམ་ཞིག་རྒྱབ་ཏུ་མི་ལྟ་བར་ཆགས་པ་མེད་པར་གྱུར་ཅིག་གུ་ཟེར་ཏེ་སྟེང་ཐམས་ཅད་ལ་སྦྱར། ཕུག་ཏུ་གནས་བཅས་ཏེ་ནམ་ཞིག་རྒྱབ་ཏུ་མ་བལྟ་བར་ཆགས་པ་མེད་པར་གྱུར་ཅིག་གུ། ལྷ་ཁང་སྟོང་པ་རུ་གནས་བཅས་ཏེ། ནམ་ཞིག་རྒྱབ་ཏུ་མི་བལྟ་བར་ཆགས་པ་མེད་པར་གྱུར་ཅིག་གུ། ལྗོན་ཤིང་དྲུང་དུ་གནས་བཅས་ཏེ། ནམ་ཞིག་རྒྱབ་ཏུ་མི་བལྟ་བར་ཆགས་པ་མེད་པར་གྱུར་ཅིག་གུ་ཟེར། འདི་དབེན་པའི་ཡོན་ཏན་དྲན་ནས་དེ་ནས་སྨོན་ལམ་གྱི་རེ་བ་བྱེད་ཀྱི་ཡོད་རེད། ད་དང་པོ་ཕུག་རེད་བ། ཕུག་སྟོང་པ་ཟེར་ན་བྲག་ཕུག་སྟོང་པ་དེ་འདྲ་ལ་གནས་བཅས་ཟེར་ན་རང་བསྡད་ས་བཟོས་ཤིང་། བཟོས་ནས་ནམ་ཞིག་འོག་ལ་བཞག་ནས་དེ་ནས་རྒྱབ་ཏུ་མི་ལྟ་བར་ཟེར་ན། དེ་ནས་ཕ་ཡུལ་དང་ཕ་མ་སྤུན་ཀྱག་ལ་སོགས་པ་གཡུགས་ནས་ད་ཡང་བསྐྱར་དེ་ནས་ཁོ་ཚོའི་དྲུང་ལ་འགྲོ་མི་དགོས་པ། དེ་ནས་ཆགས་པ་མེད་པ་ཟེར་ན་ཁོ་ཚོ་ལ་ཞེན་ཆགས་མེད་པ་ཅིག་ཐོག་ནས་བསྡད་ཐུབ་པའི་དུས་ཚོད་བཟང་པོ་ཞིག་ནམ་ཞིག་གྱུར་ག་དུས་ང་ལ་ཡོང་གི་རེད། མྱུར་དུ་ཡོང་བར་ཤོག་ཅིག་ཟེར་ནས་ཨ་ནི་རེ་བ་དང་སྨོན་ལམ་བྱེད་པ་རེད། དེ་བྱེད་འགྲོ་དུས་དེ་ནས་གང་ལྟར་ད་དེ་ནས་གནས་དབེན་པར་སླེབས་སོང་ན་ཕ་ཡུལ་སྤངས་ཚར་བ་རེད། ཕ་ཡུལ་སྤངས་ཚར་བ་རེད། ཕ་མ་སྤུན་ཀྱག་ལ་སོགས་པའི་ཞེན་ཆགས་ཀྱི་ཡུལ་སྤངས། དེ་ནས་སྡང་བའི་སེམས་སྐྱེས་ཏེ་དགྲ་ཡང་སྤངས་ཚར་བ་རེད། དགྲ་གཉེན་གང་ཡང་མེད་པར་གནས་དབེན་པར་སླེབས་སོང་། སླེབས་འགྲོ་དུས་ཨ་ནི་ལོངས་སྤྱོད་ལ་ཞེན་པའི་ཞེན་ཆགས། སེམས་ཅན་ལ་ཞེན་པའི་ཞེན་ཆགས་དེ་ཚོ་མེད་པ་ཆགས་འགྲོ་གི་ཡོད་རེད། ད་འདི་ཕུག་ལ་སྦྱར་བ། དེ་ནས་ལྷ་ཁང་སྟོང་པ། ལྷ་ཁང་སྟོང་པ་གནས་བཅས་ཏེ་ནམ་ཞིག་རྒྱབ་ཏུ་མི་ལྟ་བར་ཆགས་པ་མེད་པར་གྱུར་ཅིག་གུ་ཟེར། ལྷ་ཁང་སྟོང་པ་གཅིག་ནང་དུ་གནས་བཅས་ཟེར་རང་བསྡད་ས་བཟོས། དེའི་མཇུག་ལ་ནམ་ཞིག་འོག་ལ་བཞག་ནས་རྒྱབ་ཏུ་མི་ལྟ་བར་ཏེ་རང་གི་ཕ་ཡུལ་གཡུག་དེ་ནས་སྤུན་ཀྱག་ལ་སོགས་པ་ཚང་མ་གཡུག་ནས་ཡང་བསྐྱར་ཁོ་ཚོའི་རྩ་ལ་སྐྲག་ནས་འགྲོ་མི་དགོས་པ། དེ་ནས་མི་དགོས་པ་དང་ཆགས་པ་མེད་པར་ཟེར་ན་ཁོ་ཚོ་ལ་ཞེན་ཆགས་མེད་པའི་ཐོག་ནས་ཨ་ནི་ ལྷ་ཁང་སྟོང་པ་དེའི་ནང་དུ་རྟག་ཏུ་བསྡད་པའི་དུས་ཚོད་ཅིག་ནམ་ཞིག་གྱུར་ཞིག་གུ་ག་དུས་ང་ལ་ཡོང་གི་རེད། མྱུར་དུ་ཡོང་བར་གྱུར་ཅིག་ཟེར་བའི་སེམས་ཀྱི་རེ་བ་བྱེད་དགོས་རེད་ཟེར་བ་རེད། དེ་ནས་ལྗོན་ཤིང་དྲུང་ད་གཅིག་པར་ལྗོན་ཤིང་དྲུང་དུ་ཟེར་ན་དེ་ནི་ཡང་གནས་དབེན་པ་ལ་ལྗོན་ཤིང་གི་དྲུང་དུ་ཟེར་ན་ཤིང་སྡོང་དེ་འདྲའི་གི་རྩ་བའི་ཁ་ཐུག་ལ་གནས་བཅས་རང་བསྡད་ས་བཟོས། ད་རྩྭ་གི་སྤྱིལ་བུ་བཟོས་པ་ཡིན་ནའི་རེད། ཤིང་དང་ལོ་མ་གི་སྤྱིལ་བུ་བཟོས་པ་ཡིན་ནའི་རེད། དེ་འདྲས་བཟོས་ནས་དེ་ནི་རྒྱབ་ཏུ་མི་ལྟ་བར་ཟེར། བཟོས་ཚར་དུས་རྒྱབ་ཏུ་མི་ལྟ་བར་ཟེར། རང་གི་ཕ་ཡུལ་གཡུག་སྤུན་ཀྱག་ལ་སོགས་པ་ཚང་མ་གཡུག་གཡུག་ཚར་ནས་ཡང་བསྐྱར་ཁོ་ཚོ་རྩ་ལ་མ་འགྲོ། ཁོ་ཚོ་ལ་སེམས་ཀྱི་ཞེན་ཆགས་མེད་པར། དེ་ནས་ལྗོན་ཤིང་དྲུང་དུ་ཁང་པ་བསྡད་ས་བཟོས་པ་ད་ག་རང་དུ། ནམ་ཞིག་གྱུར་ཅིག་གུ་ནམ་ཞིག་ང་བསྡད་ཐུབ་པ་ཡོང་གི་རེད། ག་དུས་ང་བསྡད་དེ་འདྲའི་དུས་ཚོད་མྱུར་དུ་ཡོང་བར་ཤོག་ཅིག་ཟེར་ནས་ཨ་ནི་སེམས་ཀྱི་རེ་བ་བྱས་སྨོན་ལམ་བྱས་པ་རེད། ད་འདི་སྨོན་ལམ་བརྒྱབ་འགྲོ་དུས་ག་ལ་དབེན་པའི་ཡོན་ཏན་དྲན་པའི་སྒོ་ནས་སྨོན་ལམ་བརྒྱབ་པ་རེད། ད་དབེན་པའི་ཡོན་ཏན་དྲན་པའི་སྒོ་ནས་སྨོན་ལམ་བརྒྱབ་འགྲོ་དུས་ཡང་ནས་ཡང་དུ་བརྒྱབ་འགྲོ་དུས་ག་ལ་ནམ་ཞིག་ཏན་ཏན་འགྲོ་འདོད་སླེབས་ཡོང་གི་རེད། སླེབས་སོང་ན་དེ་ནས་ལོངས་སྤྱོད་ལ་ཞེན་པའི་ཞེན་ཆགས་མེད་པར་ཆགས། སེམས་ཅན་ལ་ཞེན་པའི་ཞེན་ཆགས་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། དེ་ས་ཕྱོགས་བདག་གིར་བཟུང་མེད་པར། རང་བཞིན་གྱིས་ནི་ཡངས་རྣམས་སུ། རང་དབང་སྤྱོད་ཅིང་ཆགས་མེད་པར། ནམ་ཞིག་བདག་གིས་གནས་པར་འགྱུར་ཟེར། ཡང་དེ་གཅིག་པ་གཅིག་རྐྱང་རེད། ས་ཕྱོགས་བདག་གིར་བཟུང་མེད་པར། ཡངས་རྣམས་སུ་རང་དབང་སྤྱོད་ཅིང་ཆགས་མེད་པར། ནམ་ཞིག་བདག་གིས་གནས་པར་འགྱུར་ཟེར་གཅིག་བྱས། ཡང་རང་བཞིན་གྱིས་ནི་ཡངས་རྣམས་སུ། རང་དབང་སྤྱོད་ཅིང་ཆགས་མེད་པར། ནམ་ཞིག་བདག་གིས་གནས་པར་འགྱུར་ཟེར་གཉིས་སྦྱར་ཡ་རེད། ས་ཕྱོགས་བདག་གིར་བཟུང་མེད་པར་ཏེ། སུ་གང་གིས་བདག་པོ་བརྒྱབ་མ་མྱོང་པའི་ས་ཆ་ཡངས་ཤིང་སྟེ་ས་ཆ་ཡངས་པོ་གུ་ཡངས་པོ་རྒྱ་ཆེན་པོ་དེ་འདྲ་ཡོད་ས་ཅིག་ཏུ། རང་དབང་སྤྱོད་ཅིང་ཟེར་ན། རང་དབང་སྤྱོད་ཅིང་ཟེར་ན་ད་སུ་གང་མེད་པ་རེད། སུ་གང་མེད་པ་རང་མ་གཏོགས་སུ་གང་ཡོད་མ་རེད། བྱས་ཙང་རང་དབང་སྤྱོད་ཅིང་རང་གི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་ག་འདྲ་ཅིག་བྱས་པ་ཡིན་ན་ཡང་སུ་གང་ལ་བསྟུན་ནས་བྱེད་དགོས་ཡ་མེད་པ། འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ག་འདྲ་ཅིག་བྱས་པ་ཡིན་ན་ཡང་སུ་གང་ལ་བསྟུན་ནས་བྱེད་དགོས་ཡ་མེད་པ། དེ་ནི་རང་བསྡད་ན་སྤྲོ་བོ་ཅིག་བསྡད། འགྲོ་ན་ཡང་སྤྲོ་བོ་ཅིག་བསྡད། ཉལ་ན་ཡང་སྤྲོ་བོ་ཅིག་ཉལ། དེ་ནི་ཆགས་པ་མེད་པ་རེད་ཟེར་ན་དེ་ནི་ཡུལ་མི་ཕ་མ་སྤུན་ཀྱག་ལ་སོགས་པ་ལ་སུ་གང་ལ་ཆགས་པ་མེད་པར། དེ་ནས་བདག་གིས་གནས་པར་འགྱུར་ཟེར། ང་བསྡད་ཐུབ་པའི་དུས་ཚོད་བཟང་པོ་ཅིག་ནམ་ཞིག་དེ་ག་དུས་བྱུང་ན་བསམ་པའི་ཐོག་ནས་མྱུར་དུ་ཡོང་དགོས་འདུག་བསམ་པའི་ཨ་ནི་སེམས་ཀྱི་རེ་བ་བྱེད་དགོས་རེད་ཟེར་བ་རེད། དེ་ས་ཕྱོགས་བདག་གིར་བཟུང་མེད་པར། ཡངས་རྣམས་སུ་རང་དབང་སྤྱོད་ཅིང་ཆགས་མེད་པར། ནམ་ཞིག་བདག་གིས་གནས་པར་འགྱུར་ཟེར། ད་དེ་ནས་རང་བཞིན་གྱིས་ནི་ཟེར་ན་རང་བཞིན་གྱིས་ནི་ཡངས་རྣམས་སུ་རང་བཞིན་གྱིས་ནི་སྟེ། ད་ཡངས་རྣམས་སུ་ཟེར་ཡངས་རྣམས་ལྔས་ཡངས་དེ་ལ་ཡངས་རྣམས་སུ་ཡངས་རྣམས་སུ་ས་ཕྱོགས་གུ་ཡངས་པོ་རྒྱ་ཆེན་པོ་ཡིན་མཁན་དེ་འདྲས་ལ་རང་བཞིན་དེ་སུ་གང་གིས་བཟོ་བཅོས་བརྒྱབ་བཞག་པ་དེ་འདྲས་མ་ཡིན་པ། དང་པོ་ནས་ཁོ་རང་ཡངས་པོ་ཡིན་ན་ཡངས་པོ་རང་ཡོད་པ། རྒྱ་ཆེན་པོ་ནི་རྒྱ་ཆེན་པོ་རང་ཡོད་པ་དེ་འདྲའི་ས་ཕྱོགས་གཅིག་ཏུ་ཟེར་བ། རང་བསྡད། རང་བསྡད་པའི་སྐབས་སུ་དེ་ནི་རང་མ་གཏོགས་གཞན་དག་མེད་པ་ཡིན་དུས་རང་དབང་སྤྱོད་ཅིང་སྟེ། རང་གི་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ག་འདྲ་ཅིག་བྱེད་པ་ཡིན་ན་ཡང་། བྱེད་པའི་སྐབས་སུ་སུ་གང་ལ་ལྟོས་མི་དགོས་པ། ལྟོས་མི་དགོས་པ་རེད། དེ་ནི་ཕ་ཡུལ་ནས་སྤངས་ཚར་བ་རེད། དེ་ནི་ཕ་མ་སྤུན་ཀྱག་ལ་སོགས་པ་ནས་སྤངས་ཚར་བ་རེད། དགྲ་ནས་སྤངས་ཚར་བ་ཡིན་དུས་ད་དགྲ་དང་གཉེན་སུ་གང་མེད་པ་ཡིན་དུས་སུ་གང་ལ་ཆགས་པ་དང་སྡང་བ་མེད་པའི་ཐོག་ནས་བདག་གིས་གནས་པར་འགྱུར། ང་ས་ཆ་དེ་ལ་བསྡད་ཐུབ་པའི་ནམ་ཞིག་དེ་དུས་ཚོད་ཅིག་ག་དུས་བྱུང་ན་སྙམ་པའི་སེམས་ཀྱི་ཐོག་གི་རེ་བ་བྱས་སྨོན་ལམ་བྱེད་དགོས་རེད་ཟེར་བ་རེད། དེ་འདྲའི་སྨོན་ལམ་བྱེད་པའི་སྒོ་ནས་གནས་དབེན་པའི་ཡོན་ཏན་དྲན་པ་རེད། ད་གནས་དབེན་པ་ལ་སླེབས་སོང་ན་དེ་ནི་ངོ་སྲུང་སུ་གང་གིས་ངོ་སྲུང་དགོས་ཀྱི་ཡོད་མ་རེད་ཟེར་བ་རེད། སུ་གང་གིས་ངོ་སྲུང་དགོས་ཀྱི་ཡོད་མ་རེད། ཅེས་སུ་གང་ངོ་སྲུང་མེད་པ་ཡིན་དུས་དེ་ནི་བློ་ལྷོད་པོ་ཡོང་གི་ཡོད་རེད། བློ་ལྷོད་པོ་ཡོང་གི་ཡོད་རེད། ཞེན་ཆགས་སྐྱེ་གི་ཡོད་མ་རེད། དེ་ནི་རྣམ་གཡེང་ཡོང་གི་མ་རེད་ཟེར་བ་རེད། ལྷུང་བཟེད་ལ་སོགས་ཉེར་འཚེ་དང་། ཀུན་ལ་མི་གུས་གོས་འཆང་ཞིང་། ལུས་འདི་སྦ་བར་མ་བྱེད་ཅིང་། འཇིགས་པ་མེད་པར་ནམ་ཞིག་འགྱུར་ཞེས་པ་སྟེ། ལྷུང་བཟེད་ལ་སོགས་ཉེར་འཚེ་དང་། ཉེར་འཚེ་ཟེར་ན་སྔོན་ལ་ཁྱེར་ན་ཉེར་འཚེ་ཟེར་ན་དེ་ནི་རིན་གོང་ཆུང་ཆུང་ཐེབས་ཆག་སྐྱོ་བོ་དེ་འདྲ་ཟེར་དགོས་རེད། ད་ཉེར་འཚེ་སྟེ་ཅ་ལག་རིན་གོང་ཆུང་ཆུང་སྐྱོ་བོ་དེ་འདྲ། དཔེར་ན་ས་ལས་བཟོས་བཞག་པའི་ ལྷུང་བཟེད་ལ་སོགས་པ་དེ་ཚོ་དེ་ནི་དབེན་པའི་རི་ཁྲོད་ལ་འགྲོ་བའི་སྐབས་སུ་བདག་པོ་བརྒྱབ། དེ་ནི་ཀུན་ལ་མི་མཁོའི་གོས་འཆང་ཞིང་། སུ་གང་ལ་ཡང་སུ་གང་གིས་ཀྱང་གོན་འདོད་རྩ་ནས་མེད་པའི། དེ་ནི་ཕྱག་དར་ཁྲོད་ཀྱི་གོས་ཟེར་ཏེ་སྔས་མ་རྒྱ་གར་ལ་གྲྭ་པ་དེ་ཚོ་གད་སྙིགས་དཀྱིལ་ལ་གཡུག་བཞག་པའི་ཕྱག་དར་ཁྲོད་པ་ཕྱག་དར་ཁྲོད་ཀྱི་གོས་ཟེར་གྱི་ཡོད་རེད། ཕྱག་དར་ཁྲོད་ཟེར་ན་ཕྱག་དར་ཟེར་ན་གད་སྙིགས་རེད། གད་སྙིགས་དཀྱིལ་ལ་གཡུག་བཞག་པའི་རས་དཀར་པོ་དེ་ཚོ་གཡུག་བཞག་རེད། ཁོ་ཚོ་རྒྱ་གར་གྱི་མི་མང་ཆེ་རས་དཀར་པོ་གོན་གྱི་ཡོད་པ་ཡིན་དུས་ཨ་ནི་རས་དཀར་པོའི་དུག་ལོག་དེ་ཚོ་གད་སྙིགས་དཀྱིལ་ལ་ད་ཁོ་རང་ཚོ་གོན་དེ་ག་རོ་བྱས་ནས་ད་རྙིང་པ་འདྲ་ཆགས་གཡུག་འགྲོ་གི་ཡོད་རེད། གཡུག་ན་གད་སྙིགས་དཀྱིལ་སླེབས་འགྲོ་གི་རེད། གད་སྙིགས་དཀྱིལ་ནས་ཡར་བཏོན་བཀྲུས་དེ་ནི་ཚོས་རྒྱབ་གོན་གྱི་ཡོད་རེད། དེ་ལ་ཟེར་དགོས་རེད། ཆ་ཆ་ད་ཀུན་ལ་མི་མཁོའི་གོས་འཆང་ཞིང་ཟེར་ནས་ད། སུ་གང་གིས་ཀྱང་གོན་འདོད་རྩ་བ་རང་ནས་མེད་པའི་གད་སྙིགས་དཀྱིལ་ནས་བཏོན་བཞིན་པའི་རས་དེ་འདྲ་ལ་ཚོན་བརྒྱབ་ནས་རང་གིས་གོན་བྱས། ལུས་ལ་གོན། བདག་པོ་རྒྱག་ཅ་ལག་ནི་རིན་ཐང་རྩ་ནས་མེད་མཁན་ཅ་ལག་ཐེབས་ཆག་ཨ་ནི་ས་ལས་བཟོས་པའི་ལྷུང་བཟེད་ལ་སོགས་པ་དེ་ཚོ་ཉར། ཨ་ནི་དེ་འདྲའི་བྱས་ནས་དབེན་པའི་རི་ཁྲོད་ལ་བསྡད་ཤེས་པ་ཡིན་ན། ལུས་སེམས་གཉིས་ཀ་ལ་ཞེད་སྣང་ཡོང་གི་མ་རེད་ཟེར་བ་རེད། ལུས་འདི་སྦ་བར་མི་བྱའང་ཟེར་ན་ད། ལུས་ལ་གོན་ཡག་གི་ཅ་ལག་ནི་ཐེབས་ཆག་རེད། སུ་གང་ལ་དགོས་མཁོ་མེད་པའི་གད་སྙིགས་དཀྱིལ་ནས་བཏོན་པའི་དུག་ལོག་དེ་གོན་བསྡད་པ་རེད། ཅ་ལག་ཡོད་པ་དེ་ནི་ལྷུང་བཟེད་ལྟ་བུ་རིན་གོང་སྐྱོ་བོ་ཡིན་མཁན་ཅ་ལག་དེ་ཚོ་ཡོད་རེད། དེ་འདྲ་ཡིན་དུས་རྐུན་མ་ཡོང་གི་རེད་བསམ་པའི་ཐོག་ནས་ལུས་སྦ་བར་མ་བྱེད། ལུས་དེ་སྦ་བར་མ་བྱེད། ཇག་པ་ཡོང་གི་རེད་ཟེར་ནས་ལུས་དེ་སྦ་བར་མ་བྱེད་པ་ཡིན་ན་ཡང་། འཇིགས་པ་མེད་པར་ཟེར་ན། འཇིགས་མེད་དེ། ཇག་པ་དང་རྐུན་མ་དང་འཇིགས་སྣང་དང་སྐྲག་པ་རྩ་ནས་མེད་པར། དེ་ནས་བློ་བདེ་སེམས་བདེ་ཐོག་ནས་གནས་ཐུབ་པའི་དུས་ཚོད་ཅིག་ནམ་ཞིག་བདག་ལ་ཐོབ་པར་གྱུར་ཏེ་མྱུར་དུ་ཐོབ་པར་གྱུར་ཅིག་ཟེར་ནས་གནས་དབེན་པའི་ཡོན་ཏན་དྲན་པའི་སྒོ་ནས་སྨོན་ལམ་བརྒྱབ་པ་རེད་ཟེར་བ་རེད། དེ་ཚོ་ཡོད་རེད། བྱས་ཙང་དེ་རེད། དེ་ནས་དུར་ཁྲོད་སོང་ནས་གཞན་དག་གི། རུས་གོང་དག་དང་བདག་གི་ལུས། འཇིག་པའི་ཆོས་ཅན་དག་ཏུ་ནི། ནམ་ཞིག་མགོ་སྙོམས་བྱེད་པར་འགྱུར། དེ་ནས་རང་གནས་དབེན་པ་ལ་སོང་། སོང་ནས་གནས་དབེན་པ་ལ་དུར་ཁྲོད་ལ་སོགས་པ་ཡོད་རེད། ཨ་ནི་དུར་ཁྲོད་གཅིག་གི་ནང་ལ་སོང་། གཞན་དག་གི་རུས་གོང་སྟེ། མི་སྔ་མ་གཞན་དག་ཤི་ཚར་བའི་རུས་པ་དེ་ཚོ་དང་བདག་གི་ལུས་སོ་སོའི་གཟུགས་པོ་གཉིས་པོ་དེ། འཇིག་པའི་ཆོས་ཅན་མཐར་འཇིག་འགྲོ་བ། མཐར་མེད་པར་ཆགས། མཐར་མེད་པར་ཆགས་འགྲོ་བ། མེད་པར་ཆགས་འགྲོ་བའི་རང་བཞིན་གཅིག་པ་གཅིག་རྐྱང་ཡིན་པ་དག་ཏུ་ནི། ནམ་ཞིག་མགོ་སྙོམས་བྱེད་པར་འགྱུར་ཟེར་ན། དེ་ནི་མགོ་སྙོམས་བྱེད་པར་འགྱུར་ཟེར་ན་དེ་རེད། གཅིག་པ་གཅིག་རྐྱང་ལྟ་ཐུབ་པའི་དུས་ཚོད་བཟང་པོ་ཅིག་ནམ་ཞིག་དེ་ག་དུས་ང་ལ་འབྱུང་བར་གྱུར་ན་ངེས་པར་དུ་མྱུར་དུ་འབྱུང་བར་གྱུར་ཅིག་ཟེར་སྨོན་ལམ་བརྒྱབ་པ་རེད། ད་འདི་འཇིག་པའི་ཆོས་ཅན་དག་ཏུ་ནི། མགོ་སྙོམས་བྱེད་པར་ནམ་ཞིག་འགྱུར་ཟེར་འདྲི་བ་བརྒྱབ། དང་པོ་དེ་དུར་ཁྲོད་དག་ཏུ་སོང་ནས་ད་དང་པོ་རང་གནས་དབེན་པ་ལ་སོང་། གནས་དབེན་པ་ལ་སོང་འགྲོ་དུས་དེ་ནི་དུར་ཁྲོད་ལ་སོགས་པ་ཡོད་རེད། དེ་འདྲའི་དུར་ཁྲོད་གཅིག་གི་ནང་དུ་སོང་། དེ་དུར་ཁྲོད་དེ་ལ་གཞན་དག་གི་རུས་གོང་དག་ཟེར་ན་མི་གཞན་དག་སྔར་ཤི་ཚར་བའི་རུས་པ་མེ་སྲེག་བཏང་ཚར་བའི་ལུས་མེ་སྲེག་བཏང་ཚར་བའི་རུས་པ་སྐྱ་ཧྲོང་ངེ་ལྷག་བསྡད་པའི་རུས་གོང་དེ་ཚོ་དང་། རུས་གོང་དེ་ཚོ་དང་བདག་གི་ལུས་སོ་སོའི་གཟུགས་པོ་གཉིས་པོ་དེ། འཇིག་པའི་ཆོས་ཅན་དག་ཏུ་མགོ་སྙོམས་བྱེད་པར་འགྱུར། འཇིག་པའི་ཆོས་ཅན་ཟེར་ན་མཐར་མེད་པར་ཆགས་འགྲོ་མཁན་གྱི་རང་བཞིན་ཡིན་པ་དག་ཏུ་ནི་མགོ་སྙོམས་བྱེད་པར་ཏེ་གཅིག་པ་གཅིག་རྐྱང་ཡིན་པ་ལྟ་ཐུབ་པའི་ནམ་ཞིག་དེ་དུས་ཚོད་བཟང་པོ་ཅིག་ང་ལ་ག་དུས་ཐོབ་ཀྱི་རེད། མྱུར་དུ་ཐོབ་པར་གྱུར་ཅིག་ཟེར་ནས་ཨ་ནི་སྨོན་ལམ་བཏབ་པ་རེད་ཟེར་བ་རེད། ད་དེ་ནས་གྲོང་ཁྱེར་ལ་བསྡད་བསྡད་པ་ཡིན་ན་དེ་འདྲ་ཡོང་གི་ཡོད་མ་རེད། ཁྱིམ་ཚང་ལ་བསྡད་ན་དེ་འདྲ་ཡོང་གི་ཡོད་མ་རེད། གནས་དབེན་པ་ལ་སླེབས་ཚར་སོང་ན་ཨ་ནི་དེ་ནས་རང་གི་ལུས་དེ་ད་ལྟ་རང་ལ་ཡོད་པའི་ལུས་འདི་དང་སྔར་ཤི་ཟིན་པའི་མི་གཞན་དག་གི་རུས་པ་གཉིས་པོ་དེ་མཐར་དེ་ནས་སྐྱེ་བའི་ཐ་མ་དེ་ནས་ག་ཟེར་ཤི་བ། ཤི་བ། དེ་ནས་འདུས་པའི་ཐ་མ་བྲལ་བ། དེ་འདྲ་གི་དངོས་པོའི་ཁྱད་ཆོས་ཡིན་དུས་ཚང་མ་མི་རྟག་པ་འཇིག་འགྲོ་མཁན་རང་བཞིན་ཡིན་པ་གཅིག་པ་གཅིག་རྐྱང་ཉིད་དུ་ཨ་ནི་ལྟ་ཐུབ་པའི་དུས་ཚོད་ཡོང་གི་ཡོད་རེད། དེ་འདྲའི་ང་ལ་ཐོབ་པར་ཤོག་ཅིག་ཟེར་ནས་དེ་ནས་སྨོན་ལམ་དང་རེ་བ་བརྒྱབ་པ་རེད། ད་དེ་བྱེད་འགྲོ་དུས་འདི་ཚང་མ་གིས་ག་རེ་བཤད་པ་རེད་ཟེར་ན། གནས་དབེན་པའི་ཡོན་ཏན་བཤད་པ་རེད། དེ་ནས་ཚིགས་བཅད་ད་ལྟ་འདི་གི་ག་སོ་རེད། ནགས་ན་རི་དྭགས་བྱ་རྣམས་དང་ལ་སོགས་པའི་ཞེས་པའི་ཚིགས་བཅད་འདི་གིས་ཨ་ནི་གནས་དབེན་པ་ལ་དགྲ་ཡོད་མ་རེད་ལབ་རེད། དེ་ནས་ཕུག་གམ་ལྷ་ཁང་སྟོང་པའམ་ལྗོན་ཤིང་དྲུང་དུ་གནས་བཅས་ནམ་ཞིག་རྒྱབ་ཏུ་མི་ལྟ་བར་ཆགས་པ་མེད་པར་གྱུར་ཅིག་གུ་ཞེས་པའི་སྐབས་སུ་ནི་དེ་ནས་གནས་དབེན་པ་ལ་ཚར་གཅིག་སླེབས་སོང་ན་ ཡང་བསྐྱར་གྲོང་དུ་ཕྱིར་ལོག་བརྒྱབ་ནས་འགྲོ་སྙིང་བྲོ་གི་མ་རེད་ཟེར་བ་རེད། དེ་ནས་ག་སོ་རེད་དེ་རེད། ས་ཕྱོགས་བདག་གིར་བཟུང་མེད་པར། རང་བཞིན་གྱིས་ཡང་རྣམས་སུ། རང་དབང་མེད་པར་སྤྱོད་ཆགས་མེད་པར། ནམ་ཞིག་བདག་གིས་གནས་པར་གྱུར་ཟེར་དུས། འདི་ཚིགས་བཅད་དེ་གི་གནས་དབེན་པ་ལ་སླེབས་སོང་ན། དེ་ནས་ལུས་ངག་ཡིད་གསུམ་རང་གི་སྤྱོད་ལམ་གང་བདེ་ཅི་བདེར་བྱེད་ཆོག་གི་ཡོད་རེད། དེ་ནི་མ་གཏོགས་མི་གཞན་ལ་བསྟུན་ནས་བྱེད་དགོས་སྤྱོད་ལམ་དེ་འདྲ་ཡོང་གི་མ་རེད། ཨ་ནི་ག་རེ་ཟེར་སེམས་གུ་ཡངས་ཐོབ་ཀྱི་རེད་ཟེར་བ་རེད། དེ་ནས་གནས་དབེན་པར་སླེབས་སོང་ན། ཅ་ལག་དེ་ལྷུང་བཟེད་ལ་སོགས་ཉི་ཚེ་དང་ཟེར་དུས་གནས་དབེན་པར་སླེབས་སོང་ན་རང་བཞིན་གྱིས་དེ་ནས་ཅ་ལག་མང་པོ་བདག་པོ་རྒྱབ་འདོད་ཡོང་གི་མ་རེད་ཟེར་བ་རེད། དེ་ནས་དུར་ཁྲོད་སོང་ནས་གནས་དབེན་པར་སླེབས་སོང་ན་དེ་ནས་མི་རྟག་པའི་ག་རེ་ཟེར་རེད་བསམ་བློ་དེ་མྱུར་དུ་སྐྱེ་ཡོང་གི་རེད་ཟེར་བ་རེད། ད་སྐྱེས་སོང་ན་དེ་ནས་མི་རྟག་པའི་བསམ་པ་རྒྱུད་ལ་སྐྱེས་སོང་ན་དེ་ནས་ཚེ་འདི་བློས་བཏང་འདོད་སྐྱེ་ཡོང་གི་རེད། ཚེ་འདི་བློས་བཏང་འདོད་སྐྱེས་སོང་ན་དེ་ནས་འཇིག་རྟེན་ཆོས་བརྒྱད་རྣམ་རྟོག་ཆུང་འགྲོ་གི་རེད། འཇིག་རྟེན་ཆོས་བརྒྱད་རྣམ་རྟོག་ཆུང་སོང་ན་དེ་ནས་སེམས་མ་སྐྱིད་པ་མེད་པར་ཆགས་འགྲོ་གི་རེད། སེམས་མ་སྐྱིད་པ་མེད་པར་ཆགས་འགྲོ་དུས། སེམས་མ་སྐྱིད་པ་མེད་པར་ཆགས་སོང་ན་གཞི་ནས་དེ་ནས་སེམས་ཅན་ལ་ཆགས་པའི་ཞེན་ཆགས་དང་། ལོངས་སྤྱོད་ལ་བྱེད་པའི་ཞེན་ཆགས་དུ་མེད་པར་ཆགས་འགྲོ། མེད་པར་ཆགས་སོང་ན་དེ་ནི་རྣམ་གཡེང་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། ཞེས་བྱ་བ་ལ་སོགས་པ་དང་། ཡང་སྤྱོད་འཇུག་ལས་ཟེར། སྤྱོད་འཇུག་ལེའུ་8པའི་ཚིགས་བཅད་35པ་ལས། འཇིག་རྟེན་ཀུན་ནི་གདུང་ཞིང་། ད་འདི་རེད། ད་མདོར་ན་ཚིགས་བཅད་ག་ལ་དགོས་རེད་ཟེར་ན། དེ་ནས་མ་ཤི་གོང་དུ་དེ་ནས་དབེན་པའི་རི་ཁྲོད་ལ་འགྲོ་ཐུབ་པ་བྱེད་དགོས་རེད་ཟེར་བ་རེད། ཤི་ཚར་སོང་ན་ཚར་ཚར་བྱེད་ཡོང་བ་གང་ཡང་ཡོད་མ་རེད་ཟེར། ཤི་དུས་ཀྱི་འདི་ཤི་དུས་སྐབས་ཀྱི་དེ་ག་སོ་རེད། དེ་མི་གཅིག་ཤི་སོང་ན་ཤི་དུས་སྐབས་ལ་ག་འདྲས་བྱེད་དགོས་མིན་འདིའི་སྐོར་ཤེས་དགོས་རེད། འཇིག་རྟེན་ཀུན་ནི་གདུང་ཤིན་ཏུ་སྟེ། མི་གཅིག་ཤི་སོང་ན་རང་གཙོས་པའི་མི་གཅིག་ཤི་སོང་ན། དེ་ནི་ད་ཁྱིམ་ཚང་གཅིག་གི་ནང་དུ་རང་གཙོས་པའི་མི་གང་ཡང་རུང་ཅིག་ཤི་སོང་ན། དེ་ནི་ཉེ་འགྲམ་དུ་ཡོད་པའི་ཕ་མ་སྤུན་ཀྱག་ལ་སོགས་པ་ཐམས་ཅད་ཚུར་རུག་རུག་བྱས་ནས། དེ་ནི་ད་འགྲིག་མ་སོང་ཟེར་ནས་དེ་ནི་སེམས་ཁྲལ་བྱེད་བསྡད་ཀྱི་རེད་ཟེར་བ་རེད། སེམས་ཁྲལ་བྱེད་བསྡད་ཀྱི་རེད། དེ་ནི་སེམས་ཁྲལ་བྱེད། དེ་འདྲའི་སེམས་ཁྲལ་བྱེད་ཤེས་པའི་སྐབས་སུ། ཇི་སྲིད་སྐྱེས་བུ་བཞི་ཡིས་ཟེར་ནས་དེ་ནི་མི་བཞི་གིས་ཕྱོགས་བཞི་ནས་བསྡད་ནས་ཨ་ནི་ཤི་ཟིན་པའི་མི་དེ་གི་རོ་དེ་ཡར་བཀྱགས་ནས་འཁྱེར་འགྲོ་གི་རེད། ད་དེ་འདྲའི་དུས་ཚོད་ཀྱི་མ་སླེབས་གོང་ནས་ཨ་ནི་ནགས་གསེབ་ལ་འགྲོ་ཐུབ་པ་བྱེད་དགོས་རེད་ཟེར་བ་རེད། འཇིག་རྟེན་ཀུན་ནི་གདུང་ཤིན་ཏུ་སྟེ། ཕ་མ་སྤུན་ཀྱག་ལ་སོགས་པ་ཐམས་ཅད་ཕྱོགས་བཞི་ནས་བསྐོར་ནས་ད་རེད་མ་སོང་ཟེར། སེམས་ཕམ་པོ་བྱུང་སོང་ཟེར་ནས་སེམས་དེ་ནས་སེམས་ཁྲལ་བྱེད་བསྡད་པ། སྡུག་བསྔལ་བྱེད་བསྡད་པ། དེ་ནས་ཚིག་ནས་དེ་ནས་སྐྱོ་ཚིག་འདོན་བཞིན་པ། དེ་འདྲའི་བྱེད་བཞིན་པའི་སྐབས་སུ། ཇི་སྲིད་སྐྱེས་བུ་བཞི་ཡིས་ཏེ། དེ་ནི་མི་བཞི་གིས་ཕྱོགས་བཞི་ནས་ཤི་ཟིན་པའི་མི་དེ་རོ་དེ་ཡར་བཀྱགས་ནས། དེ་ལས་ཟེར་ནས་ཁྱིམ་དེ་ལས་རོ་དེ་ནི་མ་བཏེག་ཟེར་ནས་རོ་དེ་མ་ཁྱེར། དེ་སྲིད་དུ་སྔོན་དུ་ཨ་ནི་དབེན་པའི་ནགས་སུ་འགྲོ་ཐུབ་པ་བྱེད་དགོས་རེད་ཟེར་བ་རེད། མདོར་ན་ག་རེ་ཟེར་བ་རེད་ཟེར་ན། དེ་འདྲའི་དུས་ཚོད་སྡུག་པོ་ཅིག་མ་སླེབས་གོང་ནས་འགྲོ་ཐུབ་པ་བྱེད་དགོས་མ་གཏོགས་དུས་ཚོད་སྡུག་པོ་དེ་སླེབས་ཚར་སོང་། དེ་ནི་ད་ཚར་ཚར་བ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་གང་ལ་ད་མྱུར་དུ་འགྲོ་དགོས་རེད་ཟེར་བ་རེད། ད་དབེན་པའི་འཆི་བ་ལ་ནི་དུས་ངེས་པ་ཡོད་མ་རེད། ངེས་པ་མེད་པ་ཡིན་དུས་གང་ལ་ལམ་སེང་ཁོ་རང་ད་དབེན་པའི་གནས་ལ་འགྲོ་ཐུབ་པ་བྱེད་དགོས་རེད་ཟེར་བ་རེད། གཤེད་མས་འཁོན་པ་མེད་བྱས་ནས་ད་གནས་དབེན་པར་སླེབས་སོང་ན་ག་འདྲ་བྱེད་དགོས་རེད་ཟེར་ན། ད་འདི་འདྲ་དགོས། གནས་དབེན་པར་སླེབས་ན་དེ་ནས་ཕ་ཡུལ་སྤངས་ཚར་བ་རེད། དེ་ནས་ཕ་ཡུལ་སྤངས་ཚར་དུས་དགྲ་ཡང་ཕ་ཡུལ་ལ་ཡོད་རེད། ཁོ་ཡང་སྤངས་ཚར་བ་རེད། གཉེན་ཡང་ཕ་ཡུལ་ལ་ཡོད་རེད། ཁོ་ཡང་སྤངས་ཚར་བ་རེད། བྱས་ཙང་གནས་དབེན་པར་སླེབས་ཚུལ་གཤེད་མེད་ཟེར་ན་ད་གྲོགས་པོ་གཉེན་ཉེ་རིང་དེ་འདྲའི་གང་ཡོད་མ་རེད། འཁོན་པ་དེ་དགྲ་དེ་འདྲའི་གང་མེད་པ་རེད། དེ་འདྲའི་མེད་པར་བྱས་ནས་ཨ་ནི་ལུས་འདི་གཅིག་པོ་ཟེར་ན་སོ་སོའི་གཟུགས་པོ་གཅིག་པོ་དབེན་པའི་གནས་སུ་བསྡད། དེ་འདྲའི་བསྡད་བསྡད་པ་ཡིན་ན་ཨ་ནི་སུ་གང་དང་འབྲེལ་བ་མེད་པ་ཆགས་སོང་བ་རེད། འབྲེལ་བ་མེད་པ་ཆགས་འགྲོ་དུས་དེ་ནི་ཕ་མ་སྤུན་ཀྱག་ལ་སོགས་ཕ་ཡུལ་ན་ཡོད་པ་དེ་ཚོ་དང་། དེ་ནི་རང་ལ་མ་དགའ་བའི་དགྲ་ལ་ཡོད་པ། ཕ་ཡུལ་ན་ཡོད་པ་ཚོ་ཚང་མ་སྔར་ནས་ཤི་དང་འདྲར་བརྩིས་ན། སྔོན་མ་ནས་ད་རང་མ་ཤི་ན་ཡང་སྔོན་མ་སྔོན་མ་ནས་ཤི་ཚར་བ་འདྲ་བོ་ཅིག་རང་བརྩི་གི་རེད་ཟེར་བ་རེད། ད་དབེན་པའི་རི་ཁྲོད་རྒྱུགས་སོང་ན་ཟེར་བ་རེད། ད་དེ་མི་གཅིག་ཤི་བའི་སྐབས་སུ་ཕྱོགས་བཞི་ནས་ཕ་མ་སྤུན་ཀྱག་བསྐོར། དེ་ནི་ངུ་བསྡད་པ་ལྟ་བུ་དང་། ཨ་ནི་ མན་ངག་གི་ཚིག་འདོན་པ་ལྟ་བུ་དེ་འདྲས་བྱེད་བཞིན་པའི་སྐབས་སུ། ཨ་ནི་མི་ཞིག་གིས་རོ་དེ་བཀྱགས་ནས་དུར་ཁྲོད་ལ་འཁྱེར་འགྲོ་བ་དེ་འདྲའི་དུས་ཚོད་སྡུག་པོ་མ་བྱུང་སྔོན་ནས་ནགས་གསེབ་ལ་བྲོས་སོང་བ་ཡིན་ན། དེ་ནས་ནགས་གསེབ་ལ་དེ་ནས་འགྲོ་དུས་ཕ་ཡུལ་སྤངས་ཚར་བ་ཡིན་དུས་ནགས་གསེབ་དེ་ན་གཉེན་ཉེ་རིང་ལ་སོགས་པ་ཡོད་མ་རེད། རང་ལ་མ་དགའ་བ་ཅིག་དགྲ་ཡི་ལ་སོགས་པ་དེ་འདྲ་ཡིན་གྱི་ཡོད་མ་རེད། དེ་མེད་འགྲོ་དུས་ད་དབེན་པའི་རི་ལ་ཕྱིན་ཚར་དུས་ཚང་མ་གིས་རང་ནགས་གསེབ་ལ་བསྡད་ནས་མ་ཤི་བ་བསྡད་ཡོད་ན་ཡང་ཁོ་ཚོས་ཤི་ཚར་བ་དང་གཅིག་པ་བརྩི་གི་ཡོད་རེད། བྱས་ཙང་ལུས་འདི་གཅིག་པུར་དབེན་གནས་ནི་ཟེར་ན་དེ་ནི་རང་གི་ལུས་འདི་གཅིག་པུ་དབེན་པའི་གནས་སུ་གནས་ནས་ཆོས་ཉམས་ལེན་བྱེད་བསྡད་པ་ཡིན་ན། སྔར་ནས་ཤི་དང་འདྲར་བརྩིས་ན་སྟེ། ཁོ་ཚོ་གི་ཕ་ཡུལ་ན་ཡོད་པའི་དགྲ་དང་གཉེན་དེ་ཚོ་གིས་ད་སོ་སོ་སྔས་མ་རང་ནས་ཡུན་རིང་པོ་ཕྱིན་ཚར་བ་ཡིན་དུས་སྔས་མ་རང་ནས་ཤི་ཚར་བ་དང་འདྲ་བར་བརྩི་གི་རེད་ཟེར། བརྩིས་སོང་ན་ཁེ་བཟང་ག་རེ་ཡོད་རེད་ཟེར་ན་ཤི་ནས་མྱ་ངན་བྱས་པ་ཤི་ནས་དེ་རང་ཤི་བའི་སྐབས་སུ་དེ་ནས་སྤུན་ཀྱག་ལ་སོགས་པ་མེད་པ་ཡིན་དུས་ཕ་མ་སྤུན་ཀྱག་ལ་མེད་པ་ཡིན་དུས་མྱ་ངན་དེ་སེམས་ཁྲལ་བྱེད་མཁན་ཡང་ཡོད་མ་རེད། དེ་ནས་དགྲ་མེད་པ་ཡིན་དུས་ག་ལ་ད་ཅིག་ཡག་པོ་རེད་སོང་ཟེར་ནས་དགའ་བ་སྒོམ་མཁན་ཡང་ཡོད་མ་རེད། དེ་མེད་པ་ཡིན་དུས་དེ་ནས་རྣམ་གཡེང་དེ་ཆེན་པོ་ཡོང་གི་མ་རེད་ཟེར་བ་རེད། རྣམ་གཡེང་ཆེན་པོ་ཡོང་གི་མ་རེད། རྣམ་གཡེང་། འོ་ན་ཤི་དུས་ཀ་རྣམ་གཡེང་ཆེན་པོ་མེད་ན་ཁེ་བཟང་ག་རེ་ཡོད་རེད་ཟེར་ན་འདི་ཡིས་བཤད་པ་རེད། འདི་ཡིས་སངས་རྒྱས་རྗེས་དྲན་སོགས། སུས་ཀྱང་གཡེང་བར་འགྱུར་བ་མེད་ཟེར་དུས། འདི་ཡིས་ཟེར་དུས་ཤི་དུས་སྐབས་ལ་དགྲ་དང་གཉེན་མེད་པ་འདི་ཡིས། དེ་ནས་རང་ཤི་དུས་སྐབས་ལ་དགེ་བའི་བསམ་བློ་གཅིག་གི་ཐོག་ནས་ཤི་ཐུབ་ཡོང་གི་ཡོད་རེད། དགེ་བའི་བསམ་བློ་དཔེར་ན་སངས་རྒྱས་རྗེས་སུ་དྲན་པ་ཟེར་ན་སངས་རྒྱས་ལ་དད་བཞིན་དུ་ཤི་ཐུབ་པ་ལྟ་བུ། ཆོས་ལ་དད་བཞིན་དུ་ཤི་ཐུབ་པ་ལྟ་བུ། དགེ་འདུན་ལ་དད་བཞིན་དུ་ཤི་ཐུབ་པ་ལྟ་བུ། ཨ་ནི་དེ་འདྲ་ཡོང་གི་རེད། དེ་འདྲ་ཡོང་དེ་འདྲ་གི་དེ་ནས་ཉམས་ལེན་ཡག་པོ་ཡོང་བ་ལ་སུས་ཀྱང་གཡེང་བར་འགྱུར་བ་མེད་ཟེར་ན། དགྲ་གཉེན་གཉིས་ཀ་མེད་པ་ཡིན་དུས་སུ་གང་གིས་བར་ཆད་ཙམ་གྱིས་མེད་པ་རེད་ཟེར་བ་རེད། ད་ཤི་བའི་བསམ་བློ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཤི་རྐྱེན་དེ་དེ་རེད། ག་རེ་ཟེར་ན་མི་ཚེ་གཅིག་ལ་ཆོས་སྒྲུབ་མ་ཐུབ་ན་ཡང་ཤི་བའི་སྐབས་སུ་ཤི་བའི་སྐད་ཅིག་ཐ་མའི་སེམས་དེ་ཆོས་ཀྱི་སེམས་ཡོད་ན་སྐྱེ་བ་ཕྱི་མ་ལུས་ལེན་པའི་སྐབས་ལ་ད་ག་རང་གིས་ཤུགས་ཆེན་པོ་ཕན་དང་འབྲས་བུ་དང་པོ་དེ་དེ་སླེབས་ཡོང་གི་ཡོད་ས་རེད། ཨ་ནི་མི་ཚེ་གཅིག་ལ་ཆོས་སྒྲུབ་སྒྲུབ་སྒྲུབ་ནས་ཐ་མ་ཤི་དུས་སྐབས་ལ་ཁོང་ཁྲོའི་སྒང་ནས་ཤི་སོང་ན་དེ་ནི་སྔོན་ཆོས་སྒྲུབ་པའི་འབྲས་བུ་ཅིག་ཡོང་གི་ཡོད་རེད་དེ། སྐྱེ་བ་ཕྱི་མ་ལམ་སང་འབྲས་བུ་དང་པོ་ལ་དེ་ནི་ངན་སོང་ལ་འགྲོ་བའི་རྒྱུ་བྱེད་འགྲོ་བ་རེད། བྱས་ཙང་ཤི་བའི་སྐབས་ཀྱི་སེམས་དེ་གལ་ཆེན་པོ་རེད་ཟེར་བ་རེད། ད་འདི་ནས་རེད་ད། ག་རེ་ཟེར་ན། གྲོང་གསེབ་ལ་བསྡད་བསྡད་པ་ཡིན་ན། ཤི་དུས་སྐབས་ལ་གང་ལྟར་ཡང་སྐྱིད་པོ་ཅིག་ཤི་བཅུག་གི་ཡོད་བསམ་ཆོས་ཀྱི་བསམ་བློའི་ཐོག་ནས་ཤི་ཁག་པོ་ཆགས་འགྲོ་གི་ཡོད་རེད། ཕ་མ་སྤུན་ཀྱག་ལ་སོགས་པ་དེ་ཚོ་ནི་སེམས་ཁྲལ་བྱེད་ཀྱི་རེད། དགྲ་དེ་ཚོ་ནི་དེ་ནི་དགའ་གི་རེད། དེ་ཡང་དགྲ་དགའ་བ་མཐོང་སོང་ན་ཡང་ཁོང་ཁྲོ་ཟ། དེ་ནི་ཕ་མ་སྤུན་ཀྱག་ལ་སོགས་པ་སེམས་ཁྲལ་བྱེད་པ་སོང་ན་ནི་ཡང་རང་སྡུག་པོ་ཆགས། དེ་ནི་དེ་འདྲའི་གནས་ཚུལ་ཅིག་ཆགས་པའི་ཐོག་ནས་ཤི་སོང་ན་ཨ་ནི་འཆི་སེམས་དེ་མི་དགེ་བའི་བསམ་བློ་ལུང་མ་བསྟན་གྱི་བསམ་བློ་དང་འགྲོ་སོང་བ་རེད། ད་དེ་དུས་གང་ལ་ཤི་དུས་གང་ལ་ཕ་མ་སྤུན་ཀྱག་ལ་སོགས་པ་སུ་གང་མེད་པ་ཡིན་ན་ཤི་བའི་བསམ་བློ་དེ་དགེ་བའི་བསམ་བློའི་ཐོག་ནས་ཤི་ཐུབ་ཀྱི་རེད་ཟེར་གྱི་རེད། བྱས་ཙང་ད་འདི་རེད་བ། གང་འདི་དབེན་པའི་གནས་ལ་སླེབས་སོང་ན་དེ་ནི། རང་ཕ་མ་སྤུན་ཀྱག་ལ་སོགས་པ་ནི་སྔོན་མ་སྔོན་མ་ནས་ཤི་ཚར་བ་དང་འདྲ་བར་བརྩི་གི་ཡོད་རེད། བརྩི་འགྲོ་དུས་གང་ལ་རྩད་གཅོད་བཏང་མཁན་སུ་གང་ཡོད་མ་རེད། ཤིང་ནགས་ལ་ཤི་སོང་ན་རྩད་གཅོད་བཏང་མཁན་སུ་གང་ཡོད་མ་རེད། དེ་རྩད་གཅོད་བཏང་མཁན་མེད་ན་དེ་ནི་མྱ་ངན་བྱེད་མཁན་རག་གི་ཡོད་མ་རེད། ཤི་འགྲོ་དུས་དགའ་བ་སྒོམ་མཁན་རག་གི་ཡོད་མ་རེད། དེ་ཡིན་དུས་རྣམ་གཡེང་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། བྱས་ཙང་འདི་ཡིས་དེ་ནི་ཤི་བའི་སྐབས་ལ་དགྲ་དང་གཉེན་མེད་པ་འདི་ཡིས་སངས་རྒྱས་རྗེས་དྲན་ཟེར་ན། འཆི་སེམས་དེ་འཆི་བའི་སེམས་དེ་ལ་དགེ་བའི་བསམ་བློ་ཅིག་ཐོག་ནས་ཤི་ཐུབ་ཀྱི་ཡོད་རེད། དཔེར་ན་འཆི་སེམས་དགེ་བ་སངས་རྒྱས་རྗེས་སུ་དྲན་པ། སངས་རྒྱས་ལ་དད་བཞིན་དུ་ཤི་བ་ལྟ་བུ། ཆོས་ལ་དད་བཞིན་དུ་ཤི་བ་ལྟ་བུ། དགེ་འདུན་ལ་དད་བཞིན་ཤི་བ་ལྟ་བུ། དེ་འདྲའི་ཉམས་ལེན་དེ་ལ་སུས་ཀྱང་གཡེང་བར་འགྱུར་བ་མེད་ཟེར་ན། དགྲ་དང་གཉེན་གཉིས་ཀར་མེད་པ་ཡིན་དུས་སུ་གང་གིས་བར་ཆད་བརྩམ་གྱི་ཡོད་མ་རེད་ཟེར་བ་རེད། དེ་ཡིན་དུས་ད་འདིའི་ཡོན་ཏན་དེ་དྲན་ཐུབ་པ་བྱེད་དགོས་རེད་ཟེར་བ་གནས་དབེན་པ་ལ། དེ་བས་ཤིན་ཏུ་མདངས་དགའ་བའི། ནགས་ཚལ་ཚེགས་ཆུང་བདེ་སྐྱིད་ཅན། གཡེང་བ་ཐམས་ཅད་ཞི་བྱེད་པ། བདག་ཉིད་གཅིག་པུར་གནས་པར་བྱ་ཟེར། དེ་བས་ཟེར་དེ་འདི་རེད། ག་རེ་ཟེར། ཡོན་ཏན་གོང་དུ་བཤད་ཟིན་པ་དེ་དག་ཐམས་ཅད་ཡོད་པ་རྒྱུ་མཚན་དེ་བས་ན། ཤིན་ཏུ་མདངས་དགའ་བ་སྟེ། དེ་ནས་མཐོང་བ་ཙམ་གྱིས་སེམས་ལྷོད་ཅིང་དགའ་བ་འབྱུང་བར་བྱེད་མཁན་གྱི་ནགས་ཚལ་ཡིན་མཁན། ཚེགས་ཆུང་ཟེར་ན་མི་མང་པོ་མེད་ས་དེ་འདྲས་ཡིན་པ་དང་། དེའི་སྟེང་དུ་བདེ་སྐྱིད་ཅིང་གཡེང་བ་ཐམས་ཅད་ཞི་བྱེད་པ་སྟེ། རང་གི་ཆོས་སྒྲུབ་པ་ལ་བར་ཆད་བྱེད་མཁན་གྱི་དེ་ནི་གཡེང་བ་ཐམས་ཅད་རང་བཞིན་གྱིས་ཞི་བཅུག་མཁན་གྱི་དེ་ནི་གནས་དབེན་པའི་དེ་ནི་ནགས་ཚལ་གཅིག་ཏུ་བདག་ཉིད་གཅིག་པུ་གནས་པར་བྱ། ག་དུས་ཡིན་ན་ཡང་རང་གཅིག་པུ་གནས་ཐུབ་པ་བྱས་ཏེ་ལ་བརྩོན་ཐུབ་པ་བྱེད་དགོས་རེད་ཟེར་བ་རེད། ད་འདི་བྱུང་སོང་ན་ཨ་ནི་བདེ་སྐྱིད་ཀྱི་རྩ་བ་ཚུགས་ཡོང་གི་རེད་ཟེར། བྱས་ཙང་དེ་བས་ཤིན་ཏུ་འདང་དགོས་པས་ཟེར་ན། གོང་དུ་རྒྱ་ཆེར་བསྟན་ཟིན་པའི་ཡོན་ཏན་དེ་དག་ཐམས་ཅད་གནས་དབེན་པ་ལ་ཡོད་པ་རྒྱུ་མཚན་དེ་བས་ནས་དེ་འདྲ་ཡིན་ཙང་། ག་དུས་ཡིན་ན་ཡང་གནས་དབེན་པ་ཅིག་ལ་བསྡད་ཐུབ་པ་བྱེད་དགོས་རེད་ཟེར། གནས་དབེན་པ་ཅི་ལྟ་བུ་ཟེར་ན། ཤིན་ཏུ་འདང་དཀའ་བ་སྟེ། ཕར་ལྟ་དུས་ག་ལ་ཡང་སྐྱིད་མདོག་ཁ་པོ་ཞེ་པོ་ཡོད་པ། མཐོང་བ་ཙམ་གྱིས་སེམས་དགའ་པོ་ཡོང་བའི་ལུས་བདེ་པོ་འབྱུང་བར་བྱེད་མཁན་གྱི་ནགས་ཚལ་ཡིན་མཁན། ཚེགས་ཆུང་ཟེར་ན་མི་མང་པོ་མེད་ས། ད་ཚེགས་ཆུང་འདི་ལ་འགྲེལ་བ་སྣ་ཚོགས་རྒྱག་གི་འདུག་མཁན་རུ་དེ་ན་ནི་མི་མང་པོ་མེད་ས་རེད། མི་མང་པོ་མེད་ས་བྱས། བདེ་སྐྱིད་ཅིང་གཡེང་བ་ཐམས་ཅད་ཞི་བྱེད་པར་ཏེ། དེ་ནས་ཆོས་སྒྲུབ་པ་ལ་བར་ཆད་བྱེད་མཁན་གྱི་གཡེང་བ་ཐམས་ཅད་རང་བཞིན་གྱིས་མེད་པར་བཟོ་འགྲོ་མཁན་གྱི་གནས་དབེན་གྱི་ནགས་ཚལ་གཅིག་ཏུ་བདག་ཉིད་གཅིག་པུ་སོ་སོ་གཅིག་པུ་ཨ་ནི་གནས་ཐུབ་པ་བྱེད་དགོས་གལ་ཆེན་པོ་རེད་ཟེར་བ་རེད། དེ་མཁན་རིན་པོ་འགྲེལ་པ་དེ་ལ་གསུངས་བཞིན་དུ་ད་གནས་དབེན་པ་ལ་འགྲོ་དགོས་རེད་དེ་རྩ་ནས་འགྲོ་མ་ཐུབ་ན་སོ་སོའི་ཁང་པའི་སྒོ་བརྒྱབ་ནས་གཅིག་པུ་བསྡད་ཐུབ་ཡས་དེ་ཨོ་ཙི་མེད་འགྲོ་གསུངས་གི་འདུག་བ། དེ་གལ་ཆེན་པོ་རེད། སོ་སོའི་ཁང་པ་ནང་ལ་སྒོ་བརྒྱབ་ནས་གཅིག་པུ་བསྡད་བསྡད་པས་ན་ད་དེ་གནས་དབེན་པ་བསྡད་པ་ཁོངས་གཏོགས་རུ་ཚུད་འགྲོ་གི་རེད་གསུངས་གི་འདུག་བ། དེ་རེད། ད་གང་ལྟར་ད་འདི་འདྲ་ཅིག་ཐ་མ་ཐ་མ་འདི་འདྲ་ཅིག་བསྡད་ཐུབ་ཀྱི་དགོས་རེད་ཞེས་བྱ་བ་དང་། གཞན་ཡང་སྐྱོ་བའི་གཏམ་ལས། ད་འདི་གནས་དབེན་པ་ལ་རེད་བ། དེ་ནི་ད་མི་མང་འདི་བ་དེ་དེར་མི་མང་པོ་ཡོད་ས་ལ་བསྡད་བསྡད་པ་ཡིན་ན་ཐམས་ཅད་ཐ་མ་ཐ་མ་དེ་སེམས་མ་སྐྱིད་པ་ཆགས་ཡག་གི་ཆ་རྐྱེན་རེད་མ་གཏོགས་གཞན་གང་ཡང་ཡོང་གི་མ་རེད་ཟེར་ཤེས་དགོས། དེ་མིན་གྱི་ད་འདི་གོང་དུ་གནས་དབེན་པ་ལ་བསྡད་ན་ཁེ་བཟང་རྐྱང་རྐྱང་རེད་ཞེས་པ་རེད། ད་འདི་འོག་མ་དེ་ཚོ་གི་གནས་དབེན་པ་ལ་མ་བསྡད་པ་བྱས་མི་མང་པོ་ཡོད་ས་གྲོང་ཁྱེར་ལ་བསྡད་པ་ལྟ་བུ། དེ་ནས་མི་མང་པོ་ཚོགས་ནས་སྟོན་མོ་དགའ་སྟོན་བཏང་པ་དང་འགྲོ་ནས་དེ་ནས་བསྡད་པ་ལྟ་བུ། རང་གི་ཁྱིམ་ཚང་ལ་བསྡད་པ་ལྟ་བུ་དེ་འདྲས་བྱས་པ་ཡིན་ན་ཐ་མ་ཐ་མ་སེམས་མ་སྐྱིད་པ་ཆགས་ཡ་མ་གཏོགས་གཞན་གང་ཡང་ཡོད་མ་རེད་ཟེར་ཤེས་པ་འདི་ནི་མ། གཞན་ཡང་སྐྱོ་བའི་གཏམ་ཟེར། ད་འདི་བཤད་ན་དབེན་པའི་ཡོན་ཏན་བཤད་པ་དང་གཅིག་པ་རེད། ལྡོག་ཕྱོགས་བཤད་པ་རེད་བ། དེ་ནི་ད་ལྡོག་ཕྱོགས་ལ་དེ་ཡོན་ཏན་ཡོད་འགྲོ་རེད་བ། གཞན་ཡང་སྐྱོ་བའི་གཏམ་སྐྱེས་རབས་ལས་ཟེར་དུས། སྐྱོ་བའི་གཏམ། སྐྱོ་བའི་གཏམ་སྐྱེས་རབས་ལས་ཟེར་དུས་གང་ལ། དེ་ནི་དང་པོ་རང་གི་གྲོགས་དང་ཕ་མ་སྤུན་ཀྱག་ལ་སོགས་པ་དང་མཉམ་དུ་ཐུག་འཕྲད། དེ་ནས་སྤྲོ་སྤྲོ་བྱས་དགའ་པོ་བྱས་ཡུན་རིང་པོ་མཉམ་དུ་བསྡད་ནས་མཐར་དེ་ནས་འདུས་པའི་ཐ་མ་བྲལ་བ་ཡིན་དུས་མཐར་ཁ་བྲལ་སོང་ན། ད་དང་པོ་འདི་འདྲ་ཅིག་ང་ཚོ་མཉམ་དུ་བསྡད་བྱུང་སོང་། ད་ནི་འདི་ཁ་བྲལ་ནས་འགྲོ་དགོས་ཐུག་སོང་བསམ་པས་དེ་ནི་སེམས་ལ་དེ་ནི་མ་སྐྱིད་པ་མ་གཏོགས་སྐྱིད་པོ་ཅིག་ཡོང་ཡ་ཡོད་མ་རེད། དེ་འདྲ་དེ་ནི་མ་སྐྱིད་པ་འབྱུང་བ་སྐྱོ་བའི་གཏམ་སློབ་དཔོན་དཔའ་བོས་མཛད་པའི་སྐྱེས་རབས་ཀྱི་རྒྱུད་སྐྱེས་རབས་དེ་ནི་32པ་ལ་གསུངས་འདུག་ཟེར་བ་རེད། ཀྱེ་མ་འཇིག་རྟེན་ཉོན་མོངས་དག། གནས་པ་མི་བརྟན་མི་དགར་གྱུར། ཀུ་མུ་ད་ཡི་དཔལ་འདི་ཡང་། དྲན་པར་བྱ་བ་ཉིད་དུ་གྱུར་ཟེར་ན། ཀྱེ་མ་ཟེར་ན་ད་དེ་རེད། སྐྱོ་ཚིག་རེད། སྐྱོ་ཚིག། སྐྱོ་བའི་ཚིག་བརྗོད་པ་རེད། འཇིག་རྟེན་ཉོན་མོངས་པ་དག་ཟེར་ན་མི་ཉོན་མོངས་པའི་དབང་དུ་ཤོར་ཚར་བ་དེ་ཚོ་ཟེར་བ་རེད། དེ་ནས་དེ་ཚོ་དེ་ནས་དང་པོ་རང་གི་གྲོགས་པོ་དགའ་བོ་ཉེ་བོ་ལ་སོགས་པ་མཉམ་དུ་གྲོགས་མཉམ་དུ་བསྡད། ཡུན་རིང་པོ་དེ་ནས་བསྡད་པ་རེད། དེ་ནས་སྤྲོ་སྤྲོ་བྱས་དགའ་དགའ་བྱས་དེ་ནས་སྤྲོ་སྐྱིད་ལ་སོགས་པ་བཏང་། ཐ་མར་འདུས་པའི་ཐ་མ་བྲལ་བ་བྲལ་དགོས་པ་ཡིན་དུས་ཨ་ནི་བྲལ་སོང་ན་དེ་ནས། བྲལ་སོང་ན་དེ་ནས་ཐ་མ་ག་རེ་བྱེད་ཀྱི་རེད། ད་སྔས་མ་དེ་འདྲས་ཅིག་སྤྲོ་སྤྲོ་ཅིག་བསྡད་བྱུང་། ད་ནི་ཁ་ཁ་ཆ་འགྲོ་དགོས་ཐུག་སོང་བསམ་ནས་ཐ་མ་སེམས་མ་སྐྱིད་པ་ཆགས་ཡོང་གི་རེད་ཟེར་བ་རེད། ད་འདི་རེད་དེ་བ་རེད་ཟེར་བ། འདི་རེད་དེ་བ་རེད། བྱས་ཙང་དབེན་པའི་ཡོན་ཏན་དབེན་པའི་རི་ཁྲོད་ལ་ཕྱིན་ན་འདི་ཡོང་གི་ཡོད་མ་རེད། ད་མི་མང་པོ་མཉམ་དུ་ཚོགས་བསྡད་པ་ཡིན་ན། དེ་ནས་ཐ་མ་ཐ་མ་དེ་སེམས་མ་སྐྱིད་པ་ཆགས་ཡ་རྒྱུ་ཆགས་ཀྱི་རེད་ཟེར་བ་རེད། བྱས་ན་ཀྱེ་མ་འཇིག་རྟེན་ཉོན་མོངས་དག་ཟེར། ཀྱེ་མ་ཟེར་ད་ཚིག་སྐྱོ་བའི་ཚིག་རེད། འཇིག་རྟེན་ཉོན་མོངས་དག་སྟེ། མི་ཉོན་མོངས་པའི་དབང་དུ་ཤོར་བ་དེ་ཚོ་ཟེར་བ་རེད། གནས་པ་ཟེར་ན་ད་གནས་པ་ཟེར་དང་པོར་རང་གི་ཕ་མ་སྤུན་ཀྱག་གྲོགས་པོ་དགའ་བོ་དགའ་མོ་ཚང་མ་དང་མཉམ་དུ་ཐུག་ སྤྲོ་སྤྲོ་བྱས་དགའ་པོ་བྱས་ཡུན་རིང་པོ་མཉམ་དུ་གནས་ཏེ་བསྡད་པ་ཡིན་ན་ཡང་མཐར། དེ་ནས་འདུས་པའི་ཐ་མ་བྲལ་དགོས་པ་ཡིན་དུས་མི་བརྟན་ཟེར་ན་དེ་ནི་བྲལ་དགོས་ཐུག་རེད། བྲལ་དགོས་ཐུག་རེད། བྲལ་སོང་ན་ད་སྔས་མ་དེ་འདྲ་ཅིག་སྤྲོ་པོ་བྱས་བསྡད་བྱུང་སོང་། ད་ནི་ཁ་ཁ་ཆགས་སོང་སེམས་ནས་མི་དགར་གྱུར་ཟེར། དེ་ནི་སེམས་མ་སྐྱིད་པ་ཆགས་ཡ་མ་གཏོགས་གཞན་གང་ཡང་བསྡད་ཡོད་མ་རེད་ཟེར་བ་རེད། དེ་ད་གནས་དབེན་པའི་ཡོན་ཏན་གྱི་ལྡོག་ཕྱོགས་བཤད་པ་རེད། ད་འདི་གི་གནས་དབེན་པར་ཆ་སླེབས་ན་དེ་འདྲའི་དཀའ་ངལ་དེ་སླེབས་ཀྱི་མ་རེད་ཟེར་བ་རེད། དཔེ་ཅིག་བཞག་ན་ཀུ་མུ་ད་ཡི་དཔལ་འདི་ཡང་ཟེར། དྲན་པར་བྱ་བ་ཉིད་དུ་གྱུར་ཟེར། ད་ཀུ་མུ་ད་ཡི་སྟོན་མོ་ཟེར་ཅིག་སྔས་མ་རྒྱ་གར་ལ་ཡོད་ཟེར། མེ་ཏོག་ཀུ་མུ་ད་ཡི་སྟོན་མོ་ཟེར་ཅིག་ད་དེ་དེང་སང་བྱས་ན་མེ་ལ་འདྲ་བོ་ཡིན་ས་རེད། མེ་ཏོག་ཀུ་མུ་ད་ཡི་དགའ་སྟོན་ཟེར་མཁན་དུས་དྲན་ཅིག་ཡོང་ཤར་ཡ་ཡོད་ཟེར། ཁོང་ཚོ་ལོ་ལོ་ལ། ད་མེ་ཏོག་ཀུ་མུ་ད་ཡི་དུས་དྲན་ནམ་དགའ་སྟོན་དེ་དུས་ཚོད་དེ་སླེབས་སོང་ན། ད་དེང་སང་བྱས་ན་མེ་ལའི་དུས་ཚོད་འདྲ་བོ་དེ་འདྲ་ཅིག་སླེབས་སོང་ན། ཨ་ནི་གྲོང་གསེབ་ཀྱི་མི་མང་པོ་ཡོངས་རྫོགས་ཚུར་འཛོམས། གྲོང་ཁྱེར་དང་གྲོང་གསེབ་ཀྱི་མི་ཚང་མ་འཛོམས། ད་ཚོང་པ་ཡིན་ན་རེད། ག་རེ་ཡིན་ན་ཅ་ལག་ཚང་མ་འཛོམས། དེ་ནས་རྩེད་མོ་རྩེ། དགའ་དགའ་བྱས། སྤྲོ་སྤྲོ་བྱས། ཨ་ནི་དེ་འདྲའི་གླིང་ག་བཏང་ནས། མཐར་དེ་ནས་འདུས་པའི་ཐ་མ་དེ་བྲལ་དགོས་པ་ཡིན་དུས། ཉི་མ་གཅིག་ཁོ་རང་གི་དུས་ཚོད་རྫོགས་ནས། དེ་ནས་སོ་སོའི་ས་ཆ་ལ་དེ་ནས་ཁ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 ་ལ་འགྲོ་དགོས་དུས། དེ་ནས་ཀུ་མུ་ད་ཡི་དུས་དྲན་གྱི་དེ་ནས་ཚང་མ་འཛོམས། སྤྲོ་སྤྲོ་དགའ་དགའ་བྱས། དཔལ་ཕུན་སུམ་ཚོགས་པ་འདི་ཡང་ཨ་ནི་ཐ་མ་ཁ་བྲལ་ནས་འགྲོ་བའི་སྐབས་སུ་དྲན་པར་བྱ་བ་ཉིད་དུ་གྱུར། ད་སྔས་མ་ང་ཚོ་ཚང་མ་ཚོགས། དུས་དྲན་གྱི་སྐབས་ལ་གླིང་ག་འདི་འདྲ་ཅིག་བཏང་རྒྱུ་བྱུང་། ད་ནི་ཚང་མ་སོ་སོ་ཆགས་སོང་བ་རེད། ད་དཔེ་བསགས་འདུག་རེད་མི་འདུག་བསམ་བསམ་གྱིས་ཨ་ནི་སེམས་ལ་དྲན་པར་སེམས་ལ་དྲན་ནས་སེམས་མ་སྐྱིད་པ་ཆགས་འགྲོ་ཡི་ཡོད་རེད་ཟེར། དེ་ནང་བཞིན་རེད་ཟེར་བ་རེད། ཞེས་གསུངས་པའི་དོན། ཞེས་གསུངས་པའི་དོན། མེ་ཏོག་ཀུ་མུ་ད་ཡི་དགའ་སྟོན་ལ་སོགས་པ། དེ་ལྟར་གྱི་ལྟད་མོ་སྣ་ཚོགས་པ་དང་། དེ་ལྟར་གྱི་བདེ་སྐྱིད་སྣ་ཚོགས་པ་ལ་སོགས་པ་སྔར་བྱུང་བ་ཐམས་ཅད། མི་རྟག་པའི་མི་རྟག་མི་བརྟན་པའི་རང་བཞིན་རྐྱང་རྐྱང་རེད་དོ། མི་རྟག་མི་བརྟན་པའི་རང་བཞིན་རྐྱང་རྐྱང་ཡིན་དུས་དེ་མ་ཐག་འཛད། ལམ་སང་མེད་པར་ཆགས་འགྲོ་གི་རེད། ལམ་སང་མེད་པར་ཆགས་ན་དེ་ཐ་མ་ག་རེ་བྱེད་དགོས་རེད་ཟེར་ན། ད་ཐ་མ་ཡིད་མི་བདེ་བའི་རྒྱུ་ཆགས་འགྲོ་གི་རེད། དེའི་ཚེ་ཟེར། སྔར་དེ་ནས་མེ་ཏོག་ཀུ་མུ་ད་ཡི་དགའ་སྟོན་ལ་སོགས་པའི་ལྟད་མོ་དེ་འདྲ་ཅིག་ལྟ་རྒྱུ་རག་སོང་། དེ་ནས་མི་མང་པོ་ཚོགས། དགའ་དགའ་སྤྲོ་སྤྲོ་བྱས། བདེ་སྐྱིད་ཀྱི་དུས་ཕུན་སུམ་ཚོགས་པ་འདི་འདྲ་ཅིག་བྱུང་སོང་། ད་ནི་དེ་ནས་འགག་མེད་པར་ཆགས་པ་མེད་པར་ཆགས་སོང་། མེད་པར་ཆགས་པ་དུས་དེའི་ཚེ་འདི་ལྟར་བྱུང་བ་ལ་ཟེར། སྔས་མ་དགའ་དགའ་སྤྲོ་སྤྲོ་བྱས་ཀྱི་དུས་ཚོད་འདི་འདྲ་པོ་བྱུང་བ་ཡིན་པ་ལ། ད་ནི་ཤུལ་ཙམ་ལྷག་མི་འདུག་ཞེས་དྲན་པས་སེམས་ལ་དྲན་ནས་མི་དགའ་བར་གྱུར། དེ་ནི་སེམས་མ་སྐྱིད་པར་གྱུར་རེད་མ་གཏོགས་གཞན་གང་ཡང་ཡོད་མ་རེད་ཟེར། ཞེས་གསུངས་པ་ལ་སོགས་པ་ཐམས་ཅད་རང་གི་སེམས་ལ་ཡང་ནས་ཡང་དུ་བསམ་ལ། དེ་ནི་དབེན་པ་ལ་གནས་པར་བྱའོ་ཟེར། དེ་ནི་གནས་དབེན་པ་ལ་བསྡད་ཐུབ་པ་བྱེད་དགོས་རེད་ཟེར་བ་རེད། ད་གོང་དུ་གནས་དབེན་པའི་ཡོན་ཏན་མང་པོ་བཤད་སོང་བ། གལ་ཆེ་ཤོས་གཅིག་དེ་གནས་དབེན་པ་ལ་བསྡད་ཐུབ་པ་ཡིན་ན། ཤི་དུས་སྒང་ལ་ཡང་དགེ་བའི་བསམ་བློ་གཅིག་ནས་ཤི་ཐུབ་ཀྱི་རེད་ཟེར་བ་རེད། དེ་ནས་གནས་དབེན་པ་ལ་མ་འགྲོ་ནས་ཨ་ནི་གྲོང་ཁྱེར་ལ་བསྡད་བསྡད་པ། གྲོང་གསེབ་དང་གྲོང་ཁྱེར་ལ་བསྡད་བསྡད་པ་ཡིན་ན། ཐ་མ་ཐ་མ་སེམས་མ་སྐྱིད་པ་ཆགས་ཡའི་རྒྱུ་མ་གཏོགས་གཞན་གང་ཡང་ཡོད་མ་རེད་ཟེར་བ་རེད། དེ་རེད། དཔེར་ན་གྲོང་གསེབ་ཅིག་ནང་ལ་བསྡད། དེ་ནས་ཕ་མ་སྤུན་ཀྱག་ལ་སོགས་པ་དང་མཉམ་དུ་དགའ་དགའ་སྤྲོ་སྤྲོ་བྱས་ཏེ། ནམ་ཞིག་སོ་སོ་ཤི་འགྲོ་བའི་སྐབས་སུ། ད་སྔས་མ་ང་ཚོ་ཕ་མ་སྤུན་ཀྱག་མཉམ་དུ་དགའ་དགའ་སྤྲོ་སྤྲོ་འདི་འདྲས་བསྡད་བྱུང་། ད་ནི་ང་རང་གཅིག་པུ་འགྲོ་དགོས་འདུག་བསམ་པའི་ཨ་ནི་སེམས་མ་སྐྱིད་པ་ཆགས་ཡ་གང་ཡང་ཡོད་མ་རེད་ཟེར་བ་རེད། གཅིག་པ་རེད། ཀུ་མུ་ད་ཡི་དཔལ་འདི་ཡང་ཟེར་ཏེ། གནས་པ་མི་བརྟན་ཟེར། ད་དཔེར་ན། ཀྱེ་མ་འཇིག་རྟེན་ཉོན་མོངས་དག། གནས་པ་མི་བརྟན་མི་དགར་གྱུར། ཀུ་མུ་ད་ཡི་དཔལ་འདི་ཡང་། དྲན་པར་བྱ་བ་ཉིད་དུ་གྱུར་ཟེར། ཀུ་མུ་ད་ཡི་དཔལ་འདི་ཡང་། དེ་ནས་མི་བརྟན་མི་དགར་གྱུར། ཀུ་མུ་ད་ཡི་དཔལ་འདི་ཡང་། དེ་ནས་མི་བརྟན་མི་དགར་དྲན་པར་བྱ་བ་ཉིད་དུ་གྱུར་ཚུལ་འགྲོ་ཡ་རེད། ད་དཔེར་ན་དང་པོ་ཀྱེ་མ་འཇིག་རྟེན་ཉོན་མོངས་པ་དག་སྟེ། མི་ཉོན་མོངས་ཀྱི་དབང་དུ་ཤོར་སོང་བ་དེ་ཚོ་ཟེར་བ་རེད། དེ་ནས་ཁོ་རང་ཚོ་ལ་གླིང་ག་བཏང་ཡའི་དུས་དྲན་འདྲ་པོ་ཅིག་ཤར་གྱི་ཡོད་རེད། གླིང་ག་བཏང་ཡའི་དུས་དྲན་འདྲ་པོ་ཤར་གྱི་ཡོད་རེད། དེ་ཤར་སོང་ན། གནས་པ་སྟེ་དང་པོར་ཚང་མ་ཚོགས། དགའ་དགའ་སྤྲོ་སྤྲོ་བྱས། དུས་དྲན་གྱི་སྲུང་བརྩིའི་དུས་ཚོད་དེ་ཡུན་རིང་པོ་རིང་ལ་སྲུང་བརྩིའི་དུས་ཚོད་ཞུས། དགའ་དགའ་སྤྲོ་སྤྲོ་བྱས་སྐྱིད་པོ་བཏང་། སྐྱིད་པོ་བཏང་པས་དེ་ནི་ཐ་མ་ཐ་མ་མི་བརྟན་ཟེར། ཐམས་ཅད་མི་རྟག་པའི་རང་བཞིན་རེད་དེ་བ། ཐམས་ཅད་རྟག་པ་བརྟན་པོ་མེད་རང་བཞིན་རེད་དེ་བ། དེ་ཡིན་དུས་ཁོ་ན་འདུས་པའི་ཐ་མ་དེ་བྲལ་དགོས། བྲལ་འགྲོ་བའི་སྐབས་སུ་སྔས་མ་དེ་འདྲའི་གླིང་ག་ཅིག་བཏང་རྒྱུ་བྱུང་སོང་ད། ད་ནི་ ཤུལ་ཙམ་མི་འདུག་བསམ་པ་ཐོག་ནས་མི་དགར་གྱུར། སེམས་མ་སྐྱིད་པ་ཆགས་ཡོང་གི་རེད་ཟེར་བ་རེད། དཔེར་ན་ཀུ་མུ་ད་ཡི་དཔལ་དེ་ཡང་སྟེ། མེ་ཏོག་ཀུ་མུ་ད་ཡི་དུས་དྲན་གྱི་གླིང་ག་འཚོགས་པའི་སྐབས་སུ། དེ་ནས་གྲོང་ཁྱེར་དང་གྲོང་གསེབ་ན་ཡོད་པའི་མི་ཐམས་ཅད་ཚོགས། དུས་དྲན་སྲུང་བརྩི་ཞུས། དགའ་དགའ་བྱོས། སྤྲོ་སྤྲོ་བྱས། ཨ་ནི་ཉི་མ་ཁ་ཤས་རིང་ལ་དུས་དྲན་སྲུང་བརྩི་ཞུ་གི་ཡོད་རེད་ཟེར་བ་རེད། ཞུས་ནས་དེ་ནས་མཐར་དེ་ནས་ག་སོ་ནས་འདུས་པའི་ཐ་མ་བྲལ་དགོས་པ་ཡིན་དུས་ཁ་བྲལ་ནས་འགྲོ་དགོས་ཀྱི་ཡོད་རེད། བྲལ་ནས་འགྲོ་དགོས་དུས་དེ་ནས་དྲན་པར་བྱ་བ་ཉིད་དུ་གྱུར་ཏེ། དེ་སྔ་མར་ང་ཚོ་དུས་དྲན་གྱི་གླིང་ག་བཏང་བའི་སྐབས་སུ་ང་ཚོ་ཚང་མ་ཚོགས། གླིང་ག་བཏང་སྤྲོ་སྤྲོ་བྱས། འདི་འདྲའི་དུས་ཚོད་ཡག་པོ་བྱུང་སོང་སྟེ། ད་ནི་ཤུལ་ཙམ་མི་འདུག་བསམ་པ་ལྟ་བུའི་སྒོ་ནས་ཨ་ནི་སེམས་མ་སྐྱིད་པའི་རྒྱུ་ཆགས་འགྲོ་གི་རེད་ཟེར་བ་རེད། ད་འདིའི་སྐོར་ཡང་ཡང་བསམ་དགོས་རེད་ཟེར་བ་རེད། བསམ་ལ་དབེན་པའི་གནས་བསྟེན་པར་བྱའོ། འོ་ད་འདི་གི་ད་བློ་ལ་ངེས་ཤེས་སྐྱེ་ཐུབ་ན་ཨ་ནི་གནས་དབེན་པ་ལ་དེ་ནི་ངེས་ཤེས་སྐྱེ་ཡོང་གི་རེད། གནས་དབེན་པ་ལ་ངེས་ཤེས་སྐྱེས་སོང་ན་གནས་དབེན་པ་ལ་འགྲོ་ཐུབ་པ་ཆགས་འགྲོ། ཆགས་ན་དེ་ནས་ལོངས་སྤྱོད་ལ་ཆགས་པའི་ཞེན་ཆགས་ཡང་མེད་པར་ཆགས། སེམས་ཅན་ལ་ཆགས་པའི་ཞེན་ཆགས་ཡང་མེད་པར་ཆགས། དེ་མེད་པར་ཆགས་ན་རྣམ་གཡེང་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། རྣམ་གཡེང་ཡོད་སོང་ན་ཉོན་མོངས་སྐྱེ་ཆོག་ཆོག་ཡིན་ས་རེད། དེ་ནས་ག་རེ་ཟེར་ན་མི་སེང་གེའི་ཁ་ལ་མི་གཅིག་སེང་གེའི་མཆེ་བའི་བར་ལ་མི་གཅིག་ཚུད་བསྡད་པ་ཡིན་ན་ག་དུས་ཡིན་ན་ཤི་ཆོག་ཆོག་རེད་བསྡད་པ་རེད། དེ་ནང་བཞིན་རྣམ་གཡེང་ཡོད་ན་ཉོན་མོངས་སྐྱེ་ཆོག་ཆོག་རེད་ཟེར་བ་རེད། ད་གཉིས་པ་འབྲས་བུའི་གཉེན་པོ་ནི་ཟེར། འབྲས་བུའི་གཉེན་པོ་ཟེར་འབྲས་བུ་དེ་རྣམ་གཡེང་རེད། གཉིས་པ། ད་དེ་སེམས་ཅན་ལ་ཆགས་པ་དང་ལོངས་སྤྱོད་ལ་ཆགས་པའི་འབྲས་བུ་དེ་རྣམ་གཡེང་རེད། རྣམ་གཡེང་གི་གཉེན་པོ་ནི་ཟེར་བ་རེད། བསམ་གཏན་ཡིན་པས་དེ་ལ་གསུམ་ཟེར་ན། དེ་ནས་འབྲས་བུ་རྣམ་གཡེང་གི་གཉེན་པོ་དེ་བསམ་གཏན་སྒོམ་ཡས་དེ་རེད། ཏིང་ངེ་འཛིན་སྒོམ་ཡས་དེ་རེད། བྱས་ཙང་བསམ་གཏན་ཡིན་པས་བསམ་པ་དེ་ལ་བསམ་གཏན་ཟེར་དུས་བསམ་པ་བརྟན་པོ། བསམ་པ་བརྟན་པོ་ག་རེ། སེམས་བརྟན་པོ་ཟེར་བ་རེད། སེམས་བརྟན་པོ་ག་རེ། ཡུལ་གཅིག་གི་སྟེང་དུ་སེམས་དེ་བསྡད་སོང་ན་ཡུལ་གཅིག་གི་སྟེང་དུ་སེམས་ཏག་ཏག་བསྡད་པ་རེད། སེམས་བརྟན་པོ་བསྡད་པ་རེད། ཡུལ་གཉིས་ཀྱི་སྟེང་དུ་སེམས་འགྲོ་དགོས་ན་སེམས་བརྟན་པོ་མ་རེད། དེ་ལ་རྣམ་གཡེང་ཟེར་གི་རེད་བ། རྣམ་གཡེང་ཟེར་དུས། ད་ལྟ་དེ་བསམ་པ་བརྟན་པོ་ཟེར་དུས་སེམས་བརྟན་པོ་རེད། ག་རེ་ཟེར་ན་སེམས་བརྟན་པོ་ཡིན་སྟངས་འདྲ་པོ་དེ། ཡུལ་གཅིག་གི་སྟེང་དུ་སེམས་ཏག་ཏག་བསྡད་ཀྱི་ཡོད་རེད། བསམ་གཏན་ཟེར་ནས་ང་ཚོ་སྒོམ་ཟེར་དེ་འདི་རེད་བ། ཏིང་ངེ་འཛིན་ཟེར་དེ། ཨ་ནི་རྣམ་གཡེང་གི་གཉེན་པོ་བསམ་གཏན་ཡིན་པས་དེ་ལྟ་བུའི་བསམ་གཏན་བཤད་པ་ལ་རྩ་བའི་ས་བཅད་གསུམ། འཇིག་རྟེན་པ་དང་ཐུན་མོང་བའི་བསམ་གཏན་ཟེར། ད་འཇིག་རྟེན་པ་དང་དབུ་མ་པ་གཉིས་ཀར་གྱི་ཉམས་ལེན་བྱེད་ཀྱི་བསམ་གཏན་གཅིག་དེ་ནས་ཉན་ཐོས་དང་ཐུན་མོང་བ་དང་ཐེག་དམན་དང་དབུ་མ་པ་གཉིས་ཀར་གྱི་ཐུན་མོང་དུ་ཉམས་ལེན་བྱེད་ཀྱི་བསམ་གཏན་གཅིག་འདི་གཉིས་ཀར་གྱི་རྣམ་གཡེང་གི་ཁ་གཏད་བྱེད་ཐུབ་ཀྱི་རེད་ཟེར། ཡང་ན་ཐེག་པ་ཆེན་པོ་དབུ་མ་པ་ཐུན་མོང་མ་ཡིན་པའི་བསམ་གཏན་དང་གསུམ་ཡོད་པ་ལས་དང་པོ། ཨ་ནི་འཇིག་རྟེན་པ་དང་ཐུན་མོང་བའི་བསམ་གཏན་བཤད་པ་ལ་དེ་ནི་རིགས་མ་འདྲ་བ་གཉིས་ཡོད་རེད་ཟེར་བ་རེད། བསམ་གཏན་གྱི་ཉེར་བསྡོགས་ཟེར་ན་བསམ་གཏན་གྱི་སྔོན་འགྲོ་རེད། བསམ་གཏན་གྱི་སྔོན་འགྲོ། བདུན་ཟེར་དེ་ཡི་གེ་མ་དག་པ་རེད་གསུངས་འདུག་བྱས་ཙང་བསམ་གཏན་གྱི་ཉེར་བསྡོགས་དང་དངོས་གཞི་ཟེར་འགྲོ། ཉེར་བསྡོགས་ཟེར་ན་སྔོན་འགྲོ་རེད། བསམ་གཏན་གྱི་སྔོན་འགྲོ་སྒོམ་པ་དང་། དེ་ནས་བསམ་གཏན་གྱི་དངོས་གཞི་ལ་རིགས་མ་འདྲ་གཉིས་ཡོད་རེད། བསམ་གཏན་བཞི་དང་གཟུགས་མེད་བཞི་ཡོད་རེད། བྱས་ཙང་བསམ་གཏན་གྱི་དངོས་གཞི་ལ་བསམ་གཏན་དང་པོ། བསམ་གཏན་གཉིས་པ། བསམ་གཏན་གསུམ་པ། བསམ་གཏན་བཞི་པ་སྟེ་བསམ་གཏན་བཞི། ཨ་ནི་གཟུགས་མེད་དང་པོ། གཟུགས་མེད་གཉིས་པ། གཟུགས་མེད་གསུམ་པ། གཟུགས་མེད་བཞི་པའི་ཏིང་ངེ་འཛིན། ཨ་ནི་བཞི་ཡོད་རེད། འདི་ཚོ་སྒོམ་བྱས། དེ་ལྟར་སྒོམ་དེའང་ཇི་ལྟར་ནུས་པ་བཞིན་དུ་བསླབ་ཟེར་ན། དང་པོར་ཆ་ཚང་སྤུས་དག་པོ་སྒོམ་ཐུབ་ཀྱི་མ་རེད་དེ། སོ་སོ་གི་སེམས་ལ་ལྕོགས་ཚད་ལྕོགས་ཚད་ཀྱི་ཐོག་ནས་ཨ་ནི་སྒོམ་གིན་སྒོམ་གིན་ལ་སློབ་སྦྱོང་བྱེད་དགོས་རེད་ཟེར་བ་རེད། དང་པོར་སེམས་ཀྱི་ཨ་ནི་བསམ་གཏན་གྱི་སྔོན་འགྲོ་དེ་ཚོ་སྒོམ། དེ་ནས་སྔོན་འགྲོ་གི་རྟགས་ཐོན་སོང་ན་ཨ་ནི་དངོས་གཞི་སྒོམ་གྱི་ཡོད་རེད། བྱས་ཙང་དེ་ནས་བསམ་གཏན་གྱི་སྔོན་འགྲོ་དང་བསམ་གཏན་གྱི་དངོས་གཞི་དེ་དག་ལ་ཇི་ལྟར་ནུས་པ་བཞིན་ཟེར། རང་གི་སེམས་ཀྱིས་ག་ཚོད་ནུས་ཀྱི་ཡོད་པ་ནང་བཞིན་སེམས་ཀྱི་ནུས་ཚོད་དང་བསྟུན་ནས་ཨ་ནི་དེ་དང་དེ་སྒོམ་པ་ལ་བསླབ་དགོས་རེད་ཟེར་བ་རེད། འོག་ཏུ་སྒོམ་ལམ་དུ་ཤེས་པར་བྱའོ་ཟེར། ད་དེ་རེད་ག་སོ་རེད། ད་ལྟ་འཇིག་རྟེན་པ་དང་ཐུན་མོང་བའི་བསམ་གཏན་དེ་ཚོ་འདི་ལས་བཤད་ཀྱི་མེད། འོག་སྒོམ་ལམ་བཤད་པའི་སྐབས་སུ་ཨ་ནི་བཤད་ཀྱི་ཡིན། དེ་དུས་སྐབས་ལ་ཤེས་པར་བྱ། དེ་དུས་སྐབས་ལ་ཤེས་ན་འགྲིག་གི་རེད་ཟེར་གྱི་རེད། འོག་ལ་ཡོང་གི་རེད། ད་ལྟ་དེ་ད་དཔེར་ན་བསམ་གཏན་གྱི་སྔོན་འགྲོ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད། བསམ་གཏན་དང་པོ་གཉིས་པ་ལ་སོགས་པ་ཟེར་ག་འདྲ་ཟེར་གི་རེད། གཟུགས་མེད་ཀྱི་ཏིང་ངེ་འཛིན་ག་འདྲ་ཅིག་ལ་ཟེར་གི་རེད། འདི་ཚོ་ད་ལྟ་འདིར་བཤད་མིན། འོག་སྒོམ་ལམ་བཤད་པའི་སྐབས་སུ་བཤད་ཀྱི་ཡིན། དེ་དུས་ཤེས་པར་བྱའོ་ཟེར་བ་རེད། ད་འདི་ད་ལྟ་འདི་འཇིག་རྟེན་པ་དང་ཐུན་མོང་བའི་བསམ་གཏན་དེ་ད་ལྟ་འདིར་བཤད་ཀྱི་མིན་ཟེར་བ་རེད། དེ་ནས་གཉིས་པ། ཉན་ཐོས་དང་ཐུན་མོང་བའི་བསམ་གཏན་ནི་ཟེར། ད་ཉན་ཐོས་དང་ཐུན་མོང་བའི་བསམ་གཏན་རེད། འདི་ཉན་ཐོས་ཀྱི་ཐེག་དམན་གྱི་སྒོམ་ཡས་ཀྱི་བསམ་གཏན་རེད་ལ། ཐེག་པ་ཆེན་པོ་དབུ་མ་པའི་སྒོམ་ཡས་བསམ་གཏན་ཡིན་དུས་སྐབས་ལ་ཉན་ཐོས་དང་ཐུན་མོང་བའི་བསམ་གཏན་ཟེར་དགོས་རེད། དེ་ལ་ག་འདྲ་བྱེད་དགོས་རེད་ཟེར་ན། དེ་ནས་མི་རྟག་པ་ལ་སོགས་པའི་འཁོར་བའི་ཉེས་དམིགས་ཟེར་དུས། མི་རྟག་པ་ལ་སོགས་པའི། མི་རྟག་པ་ལ་སོགས་མི་རྟག་པ་དང་སྡུག་བསྔལ་བ་དང་། དེ་ནས་ལ་སོགས་པའི་འཁོར་བའི་ཉེས་དམིགས་དེ་ཚོ་དང་པོར་བསམས་ནས། དང་པོར་བསྒོམས་ནས། དེ་ནས་ལམ་དངོས་ཀྱི་ལམ་དངོས་བསྒོམ་པ་ལ་འཇུག་པའི་ཚུལ་ཅིག་ཡོད་རེད་ཟེར་བ་རེད། ད་འདི་ག་རེ་ཟེར་བ་ཟེར་ན། ད་དེ་ཉན་ཐོས་དང་ཐུན་མོང་བའི་བསམ་གཏན་བསྒོམ་ཡོང་དུས་སྐབས་ལ། དང་པོར་སྔོན་འགྲོ་བསྒོམ། དེ་ནས་དངོས་གཞི་བསྒོམ་གྱི་ཡོད་རེད་ཟེར་བ་རེད། དེ་ནས་དང་པོ་སྔོན་འགྲོ་གང་བསྒོམ། མི་རྟག་པ་ལ་སོགས་པ་འཁོར་བའི་ཉེས་དམིགས་དེ་ཚོ་སྔོན་འགྲོ་ཡིན་དུས་དང་པོར་བསམ། དང་པོར་བསྒོམས་ནས་དེ་ནས་ཉམས་མྱོང་ཐེབས་ན་ལམ་ལ་འཇུག་དེ་ནས་དངོས་གཞི་བསྒོམ་པ་ལ་འཇུག་གི་ཡོད་རེད་ཟེར་བ་རེད། དེ་འདྲའི་ཚུལ་གཉིས། དེ་ལ་ཚུལ་གཉིས་ཏེ། དེ་བཤད་པ་ཚུལ་གཉིས་ཏེ། དེ་ནས་སྒོམ་ཚུལ་གཉིས་བྱུང་བ་རེད། དེ་སྒོམ་ཚུལ་གཉིས་ཡོད་རེད་ཟེར། སྔོན་འགྲོའི་སྒོམ་པ་དང་ཟེར། ད་སྔོན་འགྲོའི་སྒོམ་དང་དངོས་གཞི་སྒོམ་པ་ཟེར། དངོས་གཞི་སྒོམ་གཉིས་ཡོད་རེད་ཟེར། དེའི་ནང་ན་དང་པོ་སྔོན་འགྲོའི་སྒོམ་ནི་ཟེར་བ་རེད། ཉོན་མོངས་ཤས་ཆེ་དང་མི་སྡུག་པ་ནས་བརྩམས་ཟེར་དུས། ཉོན་མོངས་ཤས་ཆེ་ན་སྟེ། རང་ལ་རང་འདོད་ཆགས་ཤུགས་ཆེན་པོ་ཡིན་མཁན་ཅིག་ཡིན་པ་ཡིན་ན། སྔོན་འགྲོ་མི་སྡུག་པ་བསྒོམ་པ་ནས་འགོ་བརྩམས། འགོ་བཙུགས་ནས་ཨ་ནི་དངོས་གཞི་སྒོམ་དགོས་རེད་ཟེར་བ་རེད། དང་པོར་ད་དཔེར་ན་ད་འདིར་བ། དང་པོར་སྔོན་འགྲོ་སྒོམ། དེ་ནས་དངོས་གཞི་སྒོམ་དགོས་པ་ཡིན་དུས་དང་པོར་སྔོན་འགྲོ་སྒོམ་དགོས་རེད། དེ་སྔོན་འགྲོ་སྒོམ་མཁན་མི་དེ་རང་འདོད་ཆགས་ཤུགས་ཆེན་པོ་ཞེ་པོ་ཡིན་མཁན་མི་ཡོད་པ་ཡིན་ན། འདོད་ཆགས་ཁོས་བར་ཆད་དང་པོ་བྱེད་ཀྱི་ཡོད་པ་ཡིན་དུས་ཨ་ནི་མི་སྡུག་པ་ཡང་ནས་ཡང་ནས་སྒོམ། ཨ་ནི་མི་སྡུག་པ་ཡང་ནས་ཡང་སྒོམ་འགྲོ་དུས་ཨ་ནི་མྱོང་བ་ཐོན་སོང་ན་གཞི་ནས་དངོས་གཞི་སྒོམ་པ་ལ་འགོ་བཙུགས་དགོས་རེད་ཟེར་བ། དངོས་གཞི་སྒོམ་དགོས་རེད་ཟེར་བ། མི་སྡུག་པ་ནས་བརྩམས་ཟེར་ན། མི་སྡུག་པ་སྒོམ་པ་ནས་འགོ་བརྩམས་ཟེར། འགོ་བཙུགས་ནས་ཨ་ནི་མཇུག་དངོས་གཞི་སྒོམ་དགོས་རེད་ཟེར་བ་རེད། བྱས་ཏེ་ད་དེ་ཡིན་དུས་དང་པོ་མི་སྡུག་པ་རང་སྒོམ་དགོས་ཀྱི་ཡོད་རེད། རྣམ་པར་རྟོག་པ་ཤས་ཆེ་ན་ཟེར་ན། རང་རྣམ་རྟོག་མང་པོ་ཞེ་པོ་ཅིག་སྐྱེ་མཁན་མི་ཞིག་ཡིན་པ་ཡིན་ན་ཟེར་བ་རེད། དེ་ནས་རླུང་སྒོམ་དགོས་རེད་ཟེར་བ་རེད། རླུང་སྒོམ་སྟངས་དེ་ལ་གཉིས་ཡོད་རེད། རླུང་སྒོམ་སྟངས་ལ་དྲུག་ཡོད་གསུང་གི་འདུག་སྤྱིར་བཏང་ན་འདི་ན་གཅིག་བཤད་ཀྱི་རེད། བགྲང་བ་དང་རྗེས་སུ་རྟོག་པ། རྟོག་པ་ཟེར་ན་ཡི་གེ་མ་དག་པ་རེད། འགྲོ་བ་དགོས་རེད་ཟེར། ཨའུ། ག་ར་བཏགས་གྲ་ན་འགྲོ། རྗེས་སུ་འགྲོ་བ། བགྲང་བ་དང་རྗེས་སུ་འགྲོ་བ། དེ་ནས་བགྲང་བ་ཟེར་དུས་གང་ལ་རླུང་གྲངས་ཀ་གཅིག་གི་ཕར་འགྲོ་བ། ཕར་འགྲོ་བ་གཅིག་བརྩིས། ཚུར་ཡོང་བ་གཅིག་བརྩིས། དེ་འདྲའི་གི་རླུང་གྲངས་ཀ་གཅིག་ནས་གྲངས་ཀ། ད་རླུང་ཕར་བཏང་དུས་གཅིག་འགྲོ་སོང་བསམ་བསམ་ལྟ་བུ། ཚུར་ནང་ལོགས་རྔུབ་ཡོང་དུས་གང་ལ་གཅིག་དེ་ནས་ཡང་སླེབས་སོང་བསམ་བསམ། དེ་དུས་རླུང་གྲངས་ཀ་རྒྱག་དགོས་རེད། བགྲང་བ་ཟེར་ཏེ། རྗེས་སུ་འགྲོ་བ་ཟེར། རླུང་ཕར་བཏང་དུས་ག་ཚོད་འགྲོ་སོང་། ག་བ་བར་དུ་འགྲོ་སོང་བསམ་བསམ། ཚུར་རྔུབ་ཡོང་དུས་ག་ལ་ག་ཚོད་སླེབས་སོང་། དེ་ནི་ག་ཚོད་སླེབས་སོང་བསམ་བསམ་གྱི་དེ་ནི་བསམ་བློའི་ཐོག་ནས་ཨ་ནི་རླུང་སྒོམ་གྱི་ཡོད་རེད། འདི་རླུང་སྒོམ་པ་ནས་འགོ་བཙུགས་ནས་དེ་ནི་ཉམས་མྱོང་ཐེབས་ན་དེ་དངོས་གཞི་སྒོམ་པ་ལ་འཇུག་འགྲོ་གི་རེད་ཟེར་བ་རེད། མཛོད་ལས། མཛོད་གནས་དྲུག་པའི་ཚིགས་བཅད་དགུ་པ་ལས། དེ་ལ་འཇུག་པ་མི་སྡུག་དང་། དབུགས་དབྱུང་རྔུབ་པ་དྲན་པ་ཡིས། འདོད་ཆགས་རྣམ་རྟོག་ལྷག་རྣམས་ལ། ཞེས་པ་སྟེ་ཟེར་བ་རེད། འདི་ག་ལ། དེ་ལ་འཇུག་པ་ཟེར། དེ་ལ་འཇུག་པ་ཟེར་ན། དེ་ལ་འཇུག་པ་ཟེར་དུས་ག་ན། སྔོན་འགྲོ་སྒོམ་སྟངས་དེ་ལ་ཟེར་བ་རེད། དེ་ལ་འཇུག་པ་སྟེ། སྔོན་འགྲོ་སྒོམ་སྟངས་དེ་ལ། དེ་ནི་རིགས་མ་འདྲ་བ་གཉིས་ཙམ་ཡོང་སྲིད་ཀྱི་རེད་ཟེར་བ་རེད། དེ་ནི་འདོད་ཆགས་ཤས་ཆེ་བའི་གང་ཟག་གི་སྒོམ་སྟངས་གཅིག་དང་། རྣམ་རྟོག་ཤས་ཆེ་བའི་གང་ཟག་གི་སྒོམ་སྟངས་གཉིས་ཡོད་རེད་ཟེར་བ་རེད། ད་ལྟ་གཉིས་ཡོད་པའི་ནང་ནས། འདོད་ཆགས་རྣམ་རྟོག་ལྷག་རྣམས་ལ་ངེས་ནས་ཤོད་ན། འདོད་ཆགས་རྣམ་རྟོག་ལྷག་རྣམས་ལ་ཟེར། ད་འདིའི་ཆེད་ལ། འདོད་ཆགས་རྣམ་རྟོག་འདོད་ཆགས་ལྷག་རྣམས་ལ། རྣམ་རྟོག་ལྷག་རྣམས་ལ། ལྷག་རྣམས་ལ་གཉིས་ཆ་ལ་བྱས་ནས། ཨ་ནི་འདོད་ཆགས་ལྷག་རྣམས་ལ་སྟེ། འདོད་ཆགས་ཤུགས་ཆེན་པོ་ཡོད་མཁན་གྱི་མི་ཅིག་ཡིན་པ་ཡིན་ན། དང་པོར་མི་སྡུག་པ་སྒོམ་དགོས་རེད་ཟེར། མི་སྡུག་པ་ཀེང་རུས་ལྟ་བུ་སྒོམ་པ། དེ་ནས་མྱོང་བ་ཐོན་ན་གཞི་ནས་དེ་ནི་དངོས་གཞི་སྒོམ་པ་ལ་འགྲོ་དགོས་རེད་ཟེར་བ་རེད། རྣམ་རྟོག་ལྷག་རྣམས་ལ་སྟེ། རྣམ་རྟོག་ཞེ་པོ་ཅིག་ཤུགས་ཆེན་པོ་དེ་འདྲ་ཡིན་པ་ཡིན་ན། ད་དེ་ཚོ་གིས་ག་རེ་བྱེད་དགོས་རེད་ཟེར་ན། དབུགས་དབྱུང་རྔུབ་དྲན་པ་སྟེ། དེ་ནས་གྲང་བ་དང་རྗེས་སུ་འབྲེལ་བའི་རླུང་སྒོམ་དགོས་རེད་ཟེར་བ་རེད། འདི་བསྒོམས་ནས་མྱོང་བ་ཐོན་ན་གཞི་ནས་དེ་ནས་དངོས་གཞི་སྒོམ་པ་ལ་འགྲོ་དགོས་རེད་ཟེར། དབུགས་དབྱུང་ཟེར་ན་དབུགས་ཕར་བཏང་བ་རེད། རྔུབ་ཟེར་ན་ཚུར་དེ་ནས་དེ་འཐེན་པ་དེ་རེད་བ། དེ་ནས་དབུགས་ཅིག་ཕར་འགྲོ་དུས་གྲང་བ་ཟེར་དུས་དབུགས་ཕར་འགྲོ་དུས་སྒང་ལ་དབུགས་དབྱུང་ཟེར། དབུགས་ཕྱི་ལོགས་འགྲོ་དུས་སྒང་ལ་གྲངས་ཀ་གཅིག་བརྒྱབ། དབུགས་ནང་ལོགས་སླེབས་དུས་སྒང་ལ་གྲངས་ཀ་གཅིག་བརྩིས་པ་རེད། དབུགས་ཕྱི་ལོགས་འགྲོ་དུས་སྒང་ལ་གྲངས་ཀ་གཅིག་བརྩིས། ནང་ལོགས་སླེབས་ཡོང་དུས་གྲངས་ཀ་གཅིག་བརྩིས། དེ་ནས་ད་དེ་གྲང་བ་ཟེར་དེ་རེད་བ། རྗེས་སུ་འགྲོ་བ་ཟེར་ན། དབུགས་ཕྱི་ལོགས་ལ་བཏང་དུས་སྒང་ལ་ག་ཚོད་འགྲོ་སོང་ཟེར་ན་གྲངས། ནང་ལོགས་སླེབས་དུས་སྒང་ལ་ག་ཚོད་སླེབས་སོང་ཟེར་ན་གྲངས་ཀ་བརྒྱབ་པ་རེད། དེ་འདྲ་ན་རྗེས་སུ་འགྲོ་བ་རེད། དེ་འདྲའི་ཨ་ནི་བསམ་བློ་བཏང་པའི་ཐོག་ནས་དྲན་པ་ཡི་བསམ་བློ་གཏོང་པའི་ཐོག་ནས་རླུང་བསྒོམས་ནས་མྱོང་བ་ཐོན་ན་ཨ་ནི་གཞི་ནས་དེ་ནས་དངོས་གཞི་སྒོམ་དགོས་རེད་ཟེར་བ་རེད། བྱས་ཙང་མི་སྡུག་པ་ཀེང་རུས་ལྟ་བུ་བསྒོམས་བསྡད་པ་ཡིན་ན་འདོད་ཆགས་དེ་ནས་བཀག་ཐུབ་ཀྱི་ཡོད་རེད། དེ་ནས་རླུང་གྲང་བ་དང་རྗེས་སུ་འགྲོ་བ་བསྒོམས་པ་ཡིན་ན་རྣམ་རྟོག་བཀག་ཐུབ་ཀྱི་ཡོད་རེད་ཟེར་བ་རེད། ཞེས་གསུངས་པ་ལྟར་རོ། འོ་ད་འདི་ཚོ་བཤད་པ་རེད་ཟེར་བ། ད་ལྟ་འདི་ད་མདོར་ན་འདི་ཉན་ཐོས་དང་ཐུན་མོང་བའི་བསམ་གཏན་བཤད་པ་ལ་སྔོན་འགྲོ་བསྒོམ་པ་དང་དངོས་གཞི་བསྒོམ་པ་གཉིས་ཡོད་པའི་ནང་ནས་ད་ལྟ་སྔོན་འགྲོ་བསྒོམ་པ་རེད། སྔོན་འགྲོ་བསྒོམ་པ་དེ་ལ་དེ་ནས་རིགས་གཉིས་ཡོད་རེད་ཟེར་བ་རེད། ཉོན་མོངས་ཤས་ཆེན་པོ་ཡིན་པ། འདོད་ཆགས་ཤུགས་ཆེན་པོ་ཡོད་མཁན་དེ་ཚོ་གིས་དང་པོར་མི་སྡུག་པ་ཀེང་རུས་ལྟ་བུ་སྒོམ་དགོས་རེད། སྒོམ་ནས་མྱོང་བ་ཡག་པོ་ཐེབས་ན་གཞི་ནས་དེ་ནས་དངོས་གཞི་སྒོམ་པ་ལ་འགྲོ་དགོས་རེད་ཟེར་བ་རེད། རྣམ་རྟོག་ཤུགས་ཆེན་པོ་ཡིན་མཁན་ཡིན་པ་ཡིན་ན་རླུང་སྒོམ་དགོས་རེད་ཟེར་བ་རེད། རླུང་སྒོམ་སྟངས་དཔེར་ན་གྲང་བ་ཟེར་ན་དབུགས་དེ་ཕྱི་ལོགས་འགྲོ་དུས་སྒང་ལ་གྲངས་ཀ་གཅིག་བརྒྱབ། ནང་ལོགས་སླེབས་དུས་སྒང་ལ་གྲངས་ཀ་གཅིག་བརྒྱབ་པ་རེད། རྗེས་སུ་འགྲོ་བ་ཟེར་ན་དབུགས་ཕྱི་ལོགས་འགྲོ་དུས་སྒང་ལ་ག་ཚོད་འགྲོ་སོང་གྲངས་ཀ་བརྒྱབ། ནང་ལོགས་སླེབས་དུས་སྒང་ལ་ག་ཚོད་སླེབས་སོང་ཟེར་གྲངས་ཀ་བརྒྱབ་པ། དེ་འདྲའི་རྗེས་སུ་འགྲོ་བ་རེད། དེ་འདྲའི་སྒོམ་མྱོང་བ་ཐེབས་ན་དེ་ནས་གཞི་ནས་དངོས་གཞི་སྒོམ་པ་ལ་འགྲོ་དགོས་རེད་ཟེར། ཞེས་གསུངས་པ་ལྟར་རོ། ལགས་སོ།